རེད་རེད་རེད། ཨོ་དེ་རེད་ན་ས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 ། ཁོ་གཉིས་འདི་ན་དེ་རེད་མ་རེད་ལེ། རེད་རེད་རེད་རེད། ང་གཞས་ལ་དགའ་པོ་དེ་དེ་རིང་ཡ་སོང་སོང་སོང་། ཡ། ཨ་དེ་མི་སྲིད། ཡིན་ཟེར་དགོས་ས་མ་འགྲོ་ཨ། ཉི་མ་མ་སྐད་ཡག་པོ་བཤད་ན་ཡོད་དེ། དེ་རེད་པ། ཁོ་མོ་གཉིས་ཀྱི་ཏན། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་འཛོམས་བྱུང་། ཨོ་དེ་ཡག་པོ་ཡོད། ཡ་ཡ་རེད་རེད་རེད། ཡ་ཁྱེད་རྣམ་པ་ཏོག་ཙམ་མར་ནས་འགྲོ། ཁོང་འདི་ཡང་ན་འདི་ན་ཡ་ཏོག་ཙམ་ཡར་འགྲོ། ཁྱེད་འདི་ན་ཡང་ན་ཏོག་ཙམ་ཡར་འདི་ཨོ་ཡ། ཁྱོད་ན་དེ། ཨོ། འདི་ནི་གླུ་གཅིག་བླངས་ཚེ་མི་ཡ་མ་རྗེས་ཆོག་གི་རེད་བ། བཀྲ་ཤིས་སྤུན་ཟླ་བཀྲ་ཤིས་ཉི་མ་ཞིག་ལ། ཡ། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་འཛོམས་བྱུང་སོང་། ཡ་དགའ་སྐྱིད་དགུན་གྱི་བ་ནང་འཆར་ཡ་བ་ནང་འཆར་ཡ། ཉི་ཟླ་ལོ་རེ་ལོངས་སོང་སྤུན་ཟླ་དགའ་སྐྱིད་བྱུང་སོང་། ཡ་དགའ་སྐྱིད་དགུན་གྱི་བ་ནང་འཆར་ཡ་བ་ནང་འཆར་ཡ། བཀྲ་ཤིས་ཉི་མ་ཞིག་ལ་སྤུན་ཟླ་མཉམ་འཛོམས་བྱུང་སོང་། ཉི་ཟླ་ལོ་རེ་ལོངས་སོང་སྤུན་ཟླ་དགའ་སྐྱིད་བྱུང་སོང་། ཨ་ཡ། ཨ་ཁུ་དཔའ་རྟུལ་ཀུན་འདུས་པ། ཨ་ཆུང་འཇིགས་པའི་གེ་སར་རྒྱལ། ནུབ་པ་ཡི་རྒྱལ་ས་ཅན། བུ་མོའི་དམ་ཚིག་གླུ་དབྱངས་ལས། སྤུན་ཟླ་འཕྲིན་ལས་ཞབས་བྲོ་ཅན། ཆོས་ཀྱི་རྒྱ་མཚོ་འགོ་འཛིན་པ། ཨ་ཧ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 ། དགའ་བ་ལ་དགའ་བ་ལ། སྐྱིད་པ་ལ་སྐྱིད་པ་ལ། ཁོང་གཉིས་ཀྱིས་ད་དེ་ཅི་ཐུབ་རེད། དེ་ལྟ་རྒན་ཁོང་། ཁོང་དངོས་གནས་རེད་མཉམ་དུ་ཡིན། མཉམ་དུ་གང་ཡིན། མཉམ་དུ་གང་ཡིན། བརྩེ་བའི་ཕ་ཡིན་ཨེ་ཡིན། ཡ་རེད། དེ་ཁྱོད་ལོ་ཚོད་ཚོད་གཏོང་ན་ངས་ཡག་པོ་ཤེས་གི་མ་རེད་གོ། ད་ངས་ས་ཨ་ཡང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་བརྩེ་བའི་ཕ་ཡིན་ཁྱེད་གཉིས་ཀ་ཕལ་ཆེར་གཏོང་ཤེས་རེད་པ། བརྩེ་བའི་ཕ་ཡིན། གཏོང་ཤེས་གི་རེད་པ། ཡོ་ཡོ་ཡོ། རེད་རེད། ཤོ་ལོ་ཀ་གཅིག་ཡིན་ན། ཡ། ཤོ་ལོ་ཀ་གཅིག་ཡིན་ཨ། རེད། བརྩེ་བའི་རང་གི་ཕ་ཡུལ་ལ། ལ་དེ་ལ་ནི་ལ་ས་ལ་ས་ཅེས་པ་ལ་ཡེ། ལ་སེ་ཅི་ཆུ་འཐུང་དེ་ཕ་མའི་ཞལ་རས་དྲན་ཤོག་ཨོ་ཕ་སེ་ཅི་ཆུ་འཐུང་དེ་ཕ་མའི་ཞལ་རས་དྲན་ཤོག་ཨ་ཧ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 ། ལ་ས། ལ་ལ་སྐྱིད་པའི་ཕ་ཡུལ། ལ་སེ་ཅི་ཆུ་འཐུང་དེ་ཕ་མའི་ཞལ་རས་དྲན་ཤོག་ལ་ཕ་མའི་ཞལ་རས་དྲན་དེ་དཀར་གསལ་ཟླ་བ་འདྲ་ཤོག་ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་ད་འདི་ན་ད་དུང་གཅིག་ལྷག་འདུག་ས་རེད་དེ། ཨོ་ཆ་རེད་ད་ཆ། དེ། ལ་ཁྱོད་ལས་ཨ་ཡིན། མ་རེད། ཁྱེད་ཆ་རེད། མ་རེད་མ་རེད། མ་རེད། ངས་ཆ་ཡིན་ན་ས། ལགས་སོ་ལགས། ད་ཁྱོད་ཆ་ཡིན། ཡ་ཡ། ཁྱོད་ཆ་ཡིན། ས་རེད་ཁྱོད་ཆ་ཡིན། ཡ་ཁོང་ཡིན་ཡ་ཁོང་ཡིན་ཁོང་། ཡ་ཡ་ད་ངས་ཁྱོད་ལ་ཨོ་ལེ། ཨ་ནི། ཡ་ཁོང་གཉིས་ཡིན། རེད་ཁོང་གཉིས་ད་ཁོང་གཉིས། ས་རེད། ཁོང་གཉིས་ཁྱེད་གཉིས་ཁྱེད་གཉིས་ཁྱེད་གཉིས། ཡང་ན་འདི་ཡ་ཁྱེད་གཉིས་འདི་ན་མ་བལྟས་ཚེ་ན་ཡོད་གི་འདུག་འདི་ན། མ་ཆེ། ཨོ་ཡ། རེད། བུ་བུ་གི། ཡ། གླུ་དབྱངས་གང་ཡིན་ཟེར། ཨ་ཁུ་རེ་ཁམས་པ། ཕ་ཡུལ་བསྡུས་པ་ཡིན་ཟེར་ལ་ཟེར། ཡ་ཡ་ཡ་ཨོ་ཡ་ཡ་ཡ། ཨོ་ད། ལས་པ་དེ་འདྲ་བཏང་སོང་ཨ། ད་ཡིན་ད་ཁོ་ཡིན། ཁོ་ཨེ། ཁོ་གཉིས་ཆ་ལ་བུ་གཅིག་བུ་མོ་གཉིས་ཆ་དེ་འདྲ་བླངས་འགྲིག་རེད་བ། ཁོ་གཉིས་ཆ་ལ་ཁྱེད་གཉིས་ཆ་ལ་དེ་འདྲ་བཏང་འགྲིག་རེད་བ། ད་ཡང་ན་འདི་དེ་འདྲ་ཅིག་འདོན་ཐུབ་ས་རེད། དེ་འདྲ་ཅིག་བཏང་ན། མ་ཚད། མ་རེད། བུ་བུ་མོ་ཆ་ལ་གི་ཡག་པོ་འོ་རུ། བུ་གི་བུ་གི་དགོས་རེད། ད་ཡག་འདྲ་གི་མཐོ་དམན་ཚིག་འདྲ་ནི་མ་རེད། རེད། ཟླ་འོད་འོག་གི་ཆུང་འདྲིས་ཡིན། རེད་ཨ། ངའི་རྒྱ་ཆ་ལ་ཡིན། རེད་ཨ། ཟླ་འོད་འོག་གི་ཆུང་འདྲིས། ད་ཕལ་ཆེར་ཚང་མ་གཏོང་ཤེས་ཀྱི་རེད། བློ་ཁ་སེམས་ཀྱི་མེ་ཏོག་ཆུང་འདྲིས་ཁྱོད་ལ་བཞད། ཆུང་འདྲིས་གང་འགྲོ་ས་ལ་སེམས་པའི་གང་བྱུང་ཤོར་སོང་། སེམས་ལ་ཧ་མ་སངས་པའི་མི་དེ་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུད་ཀྱང་ལས་འཕྲོའི་ལམ་ཆུང་ཚིག་ལ་ཨེ་བྱུང་། བརྩེ་དུང་གི་ལམ་ཁ་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལས་རིམ་པའི་སྣང་བ་མ་བྱུང་། བདེན་པའི་རི་ལ་འཇོམས་པའི་དྲིན་ཆེན་བ་དེ་ཡང་ལས་འཕྲོའི་ལམ་ཆུང་འདི་ལས། ཟླ་བའི་འབྲུག་གི་མི་ལ་ལུས། ཟླ་བའི་འབྲུག་གི་མི་ལ་ལུས། ཨོ་ཡ་ཡ་ཡ། ཁོང་གི་ཅིག་གཏོང་ལྷོད་ད་ད། གདོང་ཤེས། ད་འབེན་འགྲོ་ལ་ཁོང་རྣམ་པ་ཚོ་ག་ནས་འབེན་འགྲོ་ལ་ཁོམ་པ་མི་ལེ། ད་གདོང་གི་ད་ད་ཅེ་ཀར་ཡ་འཇོག་ནི། ཡ་ཡ་ཡ་ཡ། དེ་ནི་ཡ་ཁོང་ཅི་ཟེར་ཏེ། ཨོ་ཁོང་དོན་དེ་ད་ལ། ཨོ་ད་འབེན་འགྲོ་འགྲོ། ཇི་ད་ཅི་གྲུབ་པ་ཡག་པོ་བཟོ་ཤོག་རྒན་ལགས། ཡ་ཡ་རེད་རེད་རེད་ཡ། ཨོ་དེ་ཚེ་གུ་རུ་ཨ་འདི་ལ་ད་འདི་ཁ་པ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 ་ཅོ་འགྲོ་ན། རྒན་རྒན་དེ་ཚེ་གོ་ཨ་དེ་ཚེ་གོ་ལ་ད་འདི། ཅེ། ད་དེ་འདི་ལ་ཁོ་རེ། ཇ་རིག་འཛིན་རྡོ་རྗེ། ཨོ་ཡ། ཇ་རིག་འཛིན་རྡོ་རྗེ། ཡ། ད་ཅི་ཟེར། ཡ་ཁོང་རྣམ་པ་ཚོ་འདི་ལ་ད། ཨོ་ཡ། ཇ་རིག་འཛིན་རྡོ་རྗེ། ཨོ་ཡ། ཅི་ཟེར་ཁོང་ས་གི་ཡག་པོ་ཟེར། ཇ་རིག་འཛིན་རྡོ་རྗེ་ཟེར་ཡ། ཨ་ནི་ཡ། ཡ་བེ་འདི་ད་ཚང་མ། ཡ་ད་ང་ཚོ་འདི་ནས་ཅིག་འགྲོ་རེད། འདི་ནས་ཅིག་འགྲོ། ཡ་ཁོང་ཡིན། སྟབས་བདེ་བོ་ཡོད་ཡོད། གཞས་བཏང་ཤེས། ད་རྒྱ་ཡ་རྒྱ་གཞས་བཏང་ཤེས་ད་ཡང་ཁོང་གི། ཕལ་ཆེར་ཅིག་བ་ཅི་མ་རེད། ང་ཆམ་པ་ཕོག་འདུག་ཆམ་པ་ཕོག་དེ། ཆམ་པ་ཕོག་བ་ས་ད་བ་ས་མི་ནི་གནད་འགག་ཡོད་མ་རེད། བ་ཅི་མ་རེད། བ་ཅི་མ་རེད། དངོས་གནས། ཡ་ཡ་བ་ས་མི་འདུག་ཟེར། ཡ་དེ་ནས་སྐུ་ཚེ་རིང་ནས། བ་ས་མི་འདུག་ལེ། གླུ་ལེན་ཤེས་སོ་ཟེར་ནས། གླུ་ལེན་ཤེས། ཡ་གཅིག་བཏང་ད། འོ་ལེན་ཤེས་ཟེར། ཡ་གཅིག་བཏང་ད། བ་ཅི་མ་རེད་གོ། ཁ་པ་འོ་རོ། ངས་ཅི་བཟང་ད་དྲན། བུ་ཨ་ད་བུ། མི་ད་ལེ། ཡ་མི་ད། ཡ་བུ་མི་ད་ཁྱི་བཏང་ཤོག་ད་ཁྱི་ཁོ། སྒྲ་ངག་ཟེར་ན། སྒྲ་ངག་ད་མིན། ཆོག་རེད། སྒྲ་ངག་ཟེར་ན། སྒྲ་ཐད་ཀར་དེ་འདྲ་ཅིག་མ་ངག་མི་ཆོག་མ་ངག་ན་ཆོག་རེད། ད་ཕལ་ཆེར་བ་ཅི་མ་རེད་གོ། ཕལ་ཆེར་བ་ཅི་མ་རེད་གོ། ཕལ་ཆེར་རང་གར་འགྱོ་རྒྱུ་རེད་གོ། འབྱོར་སོང་ན་ཐད་ཀར་ཕར་བཏང་ཡིན་ན་ཡང་འགྲིག་དེ་ཡོད་རེད། ཐད་ཀར་འདོན་ཡོད་དེ་ཡང་དེ་འདྲ་ཅིག་ཡོད་རེད་པ། ཨོ་ལེ། ད་ཕལ་ཆེར་བ་ཅི་མ་རེད། བ་ཅི་མ་རེད། བ་ཅི་མ་རེད། དངོས་གནས། ང་ཅག་གི་འགག་རྒྱུ་ཅི་རེད། ཁོང་རྣམ་པ་ཚོ་ཚང་མ་བལྟས་ད་འོ། ཡ། སྒྲ་ཟིན་ངག་རེད། རེད་རེད། འདྲ་ཟེར་ང་སྐྱོ་ཡོད། ཨོ་ཁོང་མདུང་ཡོང་རེད་བ། ཨོ་ལེ། ཨོ་ཡ། ཚེ་ལྟ་ཅིག་ཨོ། ནངས་སྔ་མོ་ཞོགས་པའི་སྐྱ་རེངས་གསར་དུ། ཕྱག་ཁྲི་དེ་བཟུང་ནས་ལམ་ལ་ཆས་དགོས། ཆར་ཟིམ་མེ་ལ་བའི་ཕྱི་ནང་རང་རང་སེམས་བསམ་པ་ལྷོད་རེ་ལང་ལ་འཁོར་ཡོད། ཆར་ཟིམ་མེ་ལ་བའི་ཕྱི་ནང་རང་རང་སེམས་བསམ་པ་ལྷོད་རེ་ལང་ལ་འཁོར་ཡོད། ཨ་དགེ་རྒན་ལགས། ཁྱེད་ནི་མི་ཚེ་གི་སྒྲོན་མེ། ཨ་དགེ་རྒན་ལགས། ཁྱེད་ནི་མི་ཚེ་གི་སྒྲོན་མེ། ཉིན་རེ་རེའི་ཤུགས་ཀྱིས་པ་སོང་ཟབ་མོ། ཚེ་གཅིག་གི་མི་ཚེའི་ཁ་ཕྱོགས་བསྟན་ཡོད། ཐུན་རེ་རེ་ཤེས་བྱའི་མཛུབ་སྟོན་འོག་ནས་ལོ་མང་བའི་མུན་པ་གཞི་ནས་སེལ་ཡོད། ཐུན་རེ་རེ་ཤེས་བྱའི་མཛུབ་སྟོན་འོག་ནས་ལོ་མང་བའི་མུན་པ་གཞི་ནས་སེལ་ཡོང་། ཨ་དགེ་རྒན་ལགས། ཁྱེད་ནི་ཤེས་རིག་གི་འོད་སྣང་། ཨ་དགེ་རྒན་ལགས། ཁྱེད་ནི་མི་ཚེ་གི་སྒྲོན་མེ། དགུན་ཁ་བ་བུ་ཡུག་འཚུབ་མའི་ཁྲོད་ནས། ལོ་ཟླ་བའི་འཕེལ་རིམ་མཐོ་ལ་འགྲིམ་མཁན། ལུས་ལང་ཚོ་ཞྭ་ལ་འབུར་བའི་དཔའ་བོ། རྒན་ལྷག་བསམ་ཅན་ཚོ་ཚེ་རིང་ལོ་བརྒྱ། ལུས་ལང་ཚོ་ཞྭ་ལ་འབུར་བའི་དཔའ་བོ། རྒན་ལྷག་བསམ་ཅན་ཚོ་ཚེ་རིང་ལོ་བརྒྱ། ཨ་དགེ་རྒན་ལགས། ཁྱེད་ནི་མི་ཚེ་གི་སྒྲོན་མེ། ཨ་དགེ་རྒན་ལགས། ཁྱེད་ནི་མི་ཚེ་གི་སྒྲོན་མེ། ཁྱེད་ནི་ ཆི་རེད་དོ། ད་ང་རང་གི་ད་སྐད་ད་མི་ཉན་གི། ད་ངས་ལན་འདྲ་མི་ཤེས་གི། ངག་གི་ར་མི་ཁུག་གི་ར། ཡང་ང་རང་གི་སློབ་མ་ཟིག་ཡིན་པའི་ཆ་ནས་དེ་གི་སློབ་མ་ཆེ་ཚབ་བྱས་ནས་དགེ་རྒན་ཆ་དགེ་རྒན་ན་བསྟོད་གླུ་དེ་མོ་ཟིག་བླངས་ནས། ལགས་སོ་ལགས་སོ། གོང་ན་མ་ཚད་ནི་གླུ་ལེན་ཙ་ཡོ། ཁྱེད་འདར་དབྱངས་བཞག་དགོས་གང་། འདར་དབྱངས། ཡོད། འདི་ན་བཞག་ནི་འགྲིག་གི་རེད། འདི་ན་བཞག་དགོས། འདར་དབྱངས་རྩེ་གི་ཡོད་རེད་བ། འདི་ན་ཁ་བཟང་། འདར་དབྱངས་འབྱུང་འཕྲིན་མ་རེད། འདར་དབྱངས། འདར་དབྱངས་ཡོད་ནི་རེད། ཨོ་ཡ། ཨོ་ཡ། ཨ་ནི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ། ཁོང་ཚོས་མ་བཏང་ན་ཕལ་ཆེར་ད་ཡ་རེད་དེ་བསམ་གི་ད་ནི། རྗེས་ལོགས་ནས་འདྲ་མི་འདྲ་འདྲ་ཟེར་ཏེ། ཁོང་ཕ་ཡུལ་ག་ནས་རེད། ང་རང་ཕ་ཡུལ་གསེར་རྟ་ནས་རེད། ཨོ། གསེར་རྟ་ནས་རེད་ཟེར། ཨོ་ཡ། ད་ཡིན་ཡ་སྒང་དུ་ན་རྒྱག་ཡོང་ཁྱེད་རྣམ་པ་ཚོ་རེད། ཨོ་ཡ། ད་ཨ་ནི་གཤམ་ནས་ད་ཁོང་གི་གླུ་ག་རེ་ལེན་ཡིན་པ། ཁྱད་པར་ཡོད་མ་རེད། གླུ་ག་འདྲ་བཏང་ན་འགྲིག་གི་རེད། གླུ་ག་རེ་ལེན་གི་ཡིན། ད་རག་གླུ་ལེན་རྒྱུ། ཨོ། ཁོང་རྣམ་པ་ཚོ་གི་ཡང་བསྐྱར་ཟེར་ནས་ད་ལྟ་མ་འོ་ལེ་མང་པོ་འབོད་གི་འདུག་བ། འབོད་སྒྲ་བཏང་གི་འདུག་བ། ཡང་བསྐྱར་ག་རེ་ཡིན། ད་ལེན་ཞིག་མི་ཤེས་ཀ་རོ། སྐད་ཡག་པོ་འདུག་བ། ཁོང་བརྒྱ་ཆ་100་ཐམ་པ་ལེན་ཤེས་ཡོད་ས་ད་ད། སྐད་ག་འདྲ་འདུག་ཁྱེད་རྣམ་པ་ཚོ་ཧ་གོ་སོང་། ད་ལྟ་གཅིག་བལྟས་དང་དངོས་གནས་དྲང་གནས། ད་ཅི་ལེན་དགོས། ཁྱེད་གཉིས་ཆ་ཨ་རེད། ཆ་རུ་བ། ཨ་ཆུ་ཡོད་ལ། ཙེ་ཙེ། ཁོང་གི་ལེན་ཤེས་རེད་ཁོང་གི། ཨོ་ལགས་སོ། ཁྱེད་གཉིས་ཆ་རེད་འདུག་བ། ག་རེ་ཡིན་ད་རྒན་ཁོང་ཁྱེད་སོང་། རང་གཅིག་ལོངས་བྱུང་ན་ཉན་ནི་རེད། ཨོ་ཉན་ནི་རེད། ད་ཅི་ལེན་དགོས་མི་དགོས། ད་སྐད་ཡོད་ནི་མ་རེད་ད། ད་ཡང་ཡང་སྐྱིད་ཟིག་དེ་ཡང་གཅིག་ལེན། ད་སྐད་འདུག་བ་བརྒྱ་ཆ་100་ཐམ་པ། ཨོ་ལེ། བ་ནི་སེར་མོ་ལྷ་ཤིང་གི་འདྲ་བོ། འདི་སངས་རྒྱས་བསྟན་པའི་རྗེས་འཇུག་སུ་རེད། ཆོས་དགེ་བ་སྒྲུབ་གི་གཞི་མ་རེད། འདི་བོད་པ་སང་གི་བསོད་ནམས་སུ་རེད། ཆོས་དགེ་བ་སྒྲུབ་གི་གཞི་མ་རེད། འདི་བོད་པ་སང་གི་བསོད་ནམས་སུ་རེད། སྟག་ཤ་ར་གང་གི་སོ་རྒོད་ཅན་འདི་སྒྲུབ། ད་བ་མ་ཐ། སྟག་ཤ་ར་གང་གི་སོ་རྒོད་ཅན། གླིང་གེ་སར་རྒྱལ་པོའི་རྒྱུད་པ་སུ་རེད། ཁྱིམ་ཡང་ཁྱིམ་ཚང་གི་གཞི་རྟེན་རེད། འདི་དྲིན་ཆེན་ཕ་ལོའི་རྒྱུད་པ་སུ་རེད། ཁྱིམ་ཡང་ཁྱིམ་ཚང་གི་གཞི་འཛིན་རེད། འདི་དྲིན་ཆེན་ཕ་ལོའི་གཅེས་ཕྲུག་སུ་རེད། སྨན་བུ་མོ་མེ་ཏོག་བཞད་འདྲ་བོ། འདི་རྗེ་བཙུན་སྒྲོལ་མའི་གདུང་རྒྱུད་ཚོ་རེད། ཁྱིམ་ཡང་ཁྱིམ་ཚང་གི་གཞི་འཛིན་རེད། འདི་དྲིན་ཆེན་མ་ལོའི་གཅེས་ཕྲུག་སུ་རེད། འདི་དྲིན་ཆེན་མ་ལོའི་གཅེས་ཕྲུག་སུ་རེད། བཀའ་དྲིན་ཆེ། སྐད་ཡག་པོ་འདུག་ཨ། དཔེ་གསར་དེ་གི་སྐད་གྲགས་ཡོད་ས་དེ། ས་རེད། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ཧ་ལས་ཧང་སང་འདུག་སྐད་གྲགས་རེད་ཟེར། དཔེ་ཡག་པོ་ལེན་ཤེས་ཀྱི་འདུག་ཟེར། ཨ་ནི། ཨོ་ཡ། ད་ཡང་བསྐྱར་འདུག་རྗེས་མ། ལ་རྗེས་མ་རྗེས་མ་གཅིག་བླངས་ན་འགྲིག་ས་རེད། སྐད་ཡག་པོ་འདུག་དེ་ཡང་ད་དེ་ཙམ་རིང་འདུག་བསམ་ན་ཡང་ཆོག་གི་རེད། ཡང་གཅིག་ལེན་བ་ས་འདུག་ན་གཅིག་བླངས་ཤོག་ད་དཔེ་ད་བ་རྒྱུ་མ་རེད། ད་བ་རྒྱུ་མ་རེད། ཁོང་ངོ་ལ་ད་བ་རྒྱུ་མ་རེད་ཟེར། བ་ས་མི་ད་ལེ། དངོས་གནས། ཨོ་ཡ། ད་བ་ས་མི་ད་ཟེར་དགོངས་དག་ཁོང་རྣམ་པ་ཚོ། གལ་ཡོད་མ་རེད་བ། གལ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཨོ་ཡ། ཁོང་ང་ནག་པོ་མ་རེད་ཟེར། ཡ་འདི་ཁ་པར་རེད་ཤག་ཨོ་ཡ། ཡ་ཁོང་ལ་ད་མགྱོགས་པོ་ཡིན་ད། ཡ་འདི་བྱ་རིག་འཛིན་རྡོ་རྗེ་རེད། ཨོ་ཡ། ཨོ་ཡ། ཁ་དྲོ། སྐུ་ཚེ་རིང་ཨ། ཁ་དྲོ་ཨ། བཀྲ་ཤིས་ཨ། ཡ་ད་འདི་ནས་མར་ཅིག་འགྲོ་གི་འདུག་ང་ཚོ། ཡ་ད་འདི་ནས་གསར་པ་འདྲ་ཅིག་ཡ་ཁོང་འདི་ནས་བཀྲ་ཤིས་བདེ་ལེགས་རྒན། ཁོང་ང་བཅུག་འདུག་ལེ། ཡ་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར། བྲོ་རྡུང་ས་ཨ་ད་དོ་དགོང་འདི་ན་བྲོ་རྡུང་མི་ད་ལེ། འདི་ནས་ཕར་འགྲོ་ས་ལ། མི་མང་པོ་འདྲ་སྤྱིར་བཏང་ཡོད་ཀྱི་རེད། འདི་ན་མི་མང་པོ་འདུག་གི་རེད་བ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དང་པོ། ཚང་མ་ལོ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པོ་དམར་པོ་གཅིག་འདུག་བ། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་ཤོག་ཚང་མ་ཡོད་མ་དེ། ཡ་བཀྲ་ཤིས་བདེ་ལེགས། ཡ་ཁོང་རྣམ་གཉིས་བོད་ལྭ་ཡོད་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་རེད་བ། ཐད་གཏོང་བྱེད་ཀྱི་ཡོད་རེད། ཨོ་ཐད་གཏོང་བྱེད་ཀྱི་ཡོད། སྟབས་བདེ་པོ་ཡོད། སྟབས་བདེ་པོ་ཡོད། ཨོ་སྟབས་བདེ་པོ་ཡོད། གླུ་ལེན་ཤེས། གླུ་ལེན་ཤེས་ཀྱི་ཡོད། གླུ་ལེན་ཤེས་ཀྱི་ཡོད་དེ་ཡིན་ནའི་དེ་རིང་ཆམ་པ་བརྒྱབ་ཤག་གླུ་བཏང་ཤེས་མི་འདུག་ཡ་དེ་རིང་ཆམ་པ་བརྒྱབ། ཁོང་གིས་ལེན་ཤེས། ལེན་མ་ཤེས། དངོས་གནས། ལེན་ཤེས་རེད། ལེན་ཤེས་རེད། ཡང་སྤྲུལ་ལང་ཚོ་ཤེས་རེད། ལེན་ཤེས་རེད། ལེན་མི་ཤེས། ལེན་མི་ཤེས། གླུ་ལེན་མི་ཤེས། ཁྱེད་གཉིས་ལས་ཀ་ག་རེ་བྱེད་མཁན། ང་གཉིས་ང་ཐད་གཏོང་བྱེད་མཁན་ཡིན། ཨོ་ཐད་གཏོང་བྱེད། ཨོ་ཁོང་ངས་མཐོང་མྱོང་ཡོད་དེ། ཅ་ལག་ཡག་པོ་བཙོང་གི་རེད་བ། རེད་རེད། ཁོང་ད་ས་ངས་ཅ་ལག་ཉོ་མྱོང་ཡོད། རེད་རེད། ཁོང་རེད་ཟེར་ད་དངོས་གནས་སྐད་གྲགས་ཡོད་རེད། ཁོང་འདི་མང་པོ་བཙོང་གི་འདུག་བ། ང་འདི་རེད། འདི་དྲ་བའི་སྒང་ལ་འདི། བརྡ་སྐད་སྒང་ལ་ཚོང་རྒྱག་མཁན། ཚོང་ལས་བྱེད་མཁན་བྱས། ང་ཕ་ཡུལ་གཞིས་ཀ་རྩེ་ནས་ཡིན། ཨོ་ཕ་ཡུལ་གཞིས་ཀ་རྩེ་ནས་བྱས། ངའི་སྐད་གོ་གི་འདུག་བ། སྐད་གོ་གི། སྐད་ཚང་མ་གོ་གི། ལགས་སོ་ལགས་སོ། ཁོང་དེ་དྲ་ལམ་ནས་ཅ་ལག་དེ་འདྲའི་དཔེ་ཡག་པོ་དེ་འདྲ་བཙོང་། རེད་རེད་རེད། དེ་འདྲ་བྱས་འདུག་ཡང་ང་ཚོ་བོད། སོ་སོའི་མཚོན་རྟགས་བརྗོད་དེ་དབྱངས་ཅན་མ་ཟེར་གོ་རེད། ང་རང་སོ་སོའི་མཚོན་རྟགས། ཨོ་ཐད་གཏོང་ནང་ཚང་མ་ཁོང་ཤེས་ཀྱི་ཨ་འདུག་ཁྱེད་རྣམ་པ་ཚོ་ཤེས་ཀྱི་ཨ་འདུག་དབྱངས་དབྱངས་ཟེར་རྒྱག་ཡིན་འདུག་ཁྱེད་དབྱངས་དབྱངས་ཟེར་རོགས་ལ། རེད་རེད་རེད་རེད། ཨ་ནི་ཁོང་ལས་ཀ་ག་རེ་བྱེད་མཁན་རེད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱག་དང་། ཁོང་ད་ཡང་གང་དུ་བཞག་ཡོད། ཨོ་ལགས་སོ་ལགས་སོ། ཨོ་ཡ། 他的粉丝 ཟེར། ཡ་ཁྱེད་ཞི་མི་ཚང་མ་སླེབས་ཤག་ཁྱེད་ཞི་མི་ཡིན་ཟེར་གི་འདུག་ཁོང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར། ང་ཚོ་གཙང་གི་ལོ་གསར་རེད། 卖货主播 རེད་ཟེར། རེད་རེད་རེད། ཨོ་ཡ། ཨ་ནི་རྒན་ཁོང་འདི་ག་རེ་ཟེར། 带货主播 ཟེར། 卖货主播特别厉害 ཟེར། 特别好用 ཟེར། ཁོང་རྣམ་པ་ཚོས་དེ་འདྲ་རྐྱང་རྐྱང་རྒྱག་ཡོད་ད་ཁྱེད། རེད། ང་ཚོའི་ཅ་ལག་ངོས་ནས་ཆ་བཞག་ན་ད་ང་བརྡ་སྐད་སྒང་ལ་ཚོང་བརྒྱབ་བྱས་ལོ་7་ཙམ་འགྲོ་གི་ཡོད་རེད། ལོ་7་ཙམ་བྱས་ཏེ་ང་རའི་མཚོན་རྟགས་བཏོན་བྱས་ལོ་6་ཙམ་འགྲོ་གི་ཡོད་རེད། ལགས་སོ། ངའི་མཚོན་རྟགས་མིང་ལ་དབྱངས་ཅན་མ་ཟེར་གི་རེད། ལགས་སོ། ད་གཙོ་བོ་འདི་འདྲའི་བྱུག་རྫས་དང་འདི་འདྲ་རེད། འདི་ཞབས་སུ་དང་ངོ་ལྕགས་དང་འདི་འདྲ་རེད། ཨོ་ཡ། ཡ་ཡ། དེ་ནས་ཁོང་འདི་དེ་རིང་ང་ཚོ་ལོ་གསར་པ་སྒང་ལ་དེ་ཅ་ལག་རྔན་པ་དེ་འདྲ་ང་ཚོ་དེ་བྱས་ན་འགྲིག་རེད་བ། རྔན་པ། ཟ་འགོ་འགྲོ་དེ་འདྲ། ཅ་ལག་ཁྱེར་མེད། ཅ་ལག་ཁྱེར་མེད། 上次的有一点在车， 在哪里？ 在车里。 在车里吗？ ཅ་ལག་དེ་རིང་ཁྱེར་བས། ཁྱེར་ཡོད། ཁྱེར་ཡོད། ངས་ལས་ཚན་འགྲོ། ཡ་ཡ། དེ་ནས་ཁོང་ཅ་ལག་ཅིག་ལེན་བྱས་འགྲོ། དེ་ནས་རྒན་ཁོང་དེ་ཁྱེད་འདི་ཚོང་ལས། ཅ་ལག་འདི་འདྲ་རྔན་པ་སྤྲད་ན་འཚམ་པོ་ཡོད་ན། འཚམ་པོ་ཡོད་ན། ང་ཚོ་དྲི་བ་བཀོད་འདི་འདྲ་ལན་འདྲ་རྒྱབ་བྱས་བྱས་སྐད་ཆ་བཤད་བྱས་བསྡད་ན་ཅིག་ཏིག་ཙི་ཡག་པོ་མེད་འགྲོ། ལགས་སོ་ལགས་སོ། ད་ཡང་ང་ཚོ་དེ་པར་པར་ནི་འདྲ་མི་འདྲ་དེ་འདྲ་བྱེད་དགོས་འདུག་བ། དེ་མ་བྱས་ཡང་ཐད་གཏོང་བཀག་འགྲོ་གི་འདུག་ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁོང་གིས་གླུ་ལེན་མི་ཤེས་ལེ། གླུ་ལེན་ད་ཤེས་ཀྱི་ཡོད་དེ། ཡིན་ནའི་དེ་རིང་ཆམ་པ་བརྒྱབ་བཞག་བྱས། ལགས་སོ་ལགས་སོ། ཨོ་ཡ། དེ་ནི་ཁྱེད་རང་དེ་ག་རེ་ཟེར། ད་ལྟ་ལས་ཀ་དེ་ཚོང་ལས་རེད་བ། རེད་རེད། ཚོང་ལས་འབྲེལ་ཡོད་སྐོར་ནས་ཉམས་མྱོང་རེད་དེ་འདྲ་ཅིག་ཞུས་དང་ཁོང་རྣམ་པ་ཚོ། ད་ཚོང་ལས་ངོས་ནས་ཆ་བཞག་ན་ད་ང་རང་སོ་སོའི་རེད། ད་ང་རང་སོ་སོའི་བསམ་ཚུལ་ངོས་ནས་ཆ་བཞག་ན། ང་རང་སོ་སོ་བརྡ་སྐད་སྒང་ལ་ཚོང་རྒྱབ་དུས་ཙམ་པ་ང་ད་ག་རེ་ཟེར་རེད། སོ་སོའི་ཚོང་བཙོང་སྟངས་ཡིན་ནའི་རེད། ཁྱད་ཆོས་ཡིན་ནའི་རེད། དེ་ང་ད་མི་རིགས་ཀྱི་ལ་རྒྱ་བཤད་ཡག་གམ་མེད། ག་རེ་ཡིན་ཟེར་ན་ཚོང་བཙོང་པ་ཆ་བཞག་ན་ད་འདི་ཚོང་ལས་ཀྱི་ངོས་ནས་ཆ་བཞག་ན་ཁྱེད་རང་གིས་ད་ག་འདྲ་འཛད་སྤྱོད་པ་ལ་ཅ་ལག་ཅིག་ངོ་སྤྲོད་བྱས་པ་ཆ་བཞག་ན། ད་དེ་ཅ་ལག་དེ་ང་ཚོའི་ད་ག་འདྲ་འཛད་སྤྱོད་པ་ལ་ཕན་ག་རེ་ཐོགས་ཀྱི་ཡོད་རེད་ཟེར་ཅ་ལག་དེ་ངོ་སྤྲོད་བྱས་པ་མ་ཞུ། ང་ཚོ་མི་རིགས་ལ་རྒྱ་དེ་འདྲ་བཤད་ཅིག་ངའི་ཅ་ལག་དེ་ཡག་པོ་ཡོད་ཉོ་ཅག་ཟེར་ཉོས་དང་ཟེར་འདི་བྱས་པ་ཆ་བཞག་ན་ད་འདི་ག་རེ་ཟེར་དགོས་རེད། ང་ཚོའི་བྲོ་བ་དེ་འགྱུར་འགྲོ་ངེས་སུ་བྱེད་ཀྱི་འདུག་ག། ལགས་སོ་ལགས་སོ། དེ་བྱས་ཙང་འདི་ང་རའི་ཁྱད་ཆོས་ཅིག་ད་ཡང་འདི་ཡག་པ་རེད་ད་སྡུག་པ་རེད་ཟེར་བཤད་ཡ་ཡོད་མ་རེད་ད། འདི་ལགས་སོ་ལགས་སོ། བྱས་ཙང་ང་རང་སོ་སོའི་ཁྱད་ཆོས་དེ་འདི་འདྲ་རེ་བྱེད་ཀྱི་ཡིན། ལགས་སོ་ལགས་སོ། ཡ་ཡ་ཡ། ད་ག་རེ་ཟེར་ཁོང་རྣམ་པ་ཚོས་ཁྱེད་དེ་ཅ་དངོས་ཅ་ཉ་ཟེར་རྒྱག་གི་ད། ཅ་ལག་དགོས་ཟེར་གི། དེ་ཞི་ཡེ་ཟེར་ནས་ཡོད་རེད་གི། ཞི་ཡེ་སྔས་མ་ཡོད། ཚར་བ་རེད། ད་བཙོང་ཚང་མ་ལོ་བཙོང་ཚར་སོང་། ཞི་ཡེ་བཙོང་ཚར་བ་རེད། ཞི་ཡེ་བཙོང་ཚར་སོང་། ཞི་ཡེ། བཏང་ཡོང་རེད། རེད་རེད། ཁྱེད་རང་ཡག་པོ་ཅིག་བཏང་ཤོག་དེ་ནས་ཁྱེད་རང་འདི་ག་རེ་ཟེར་དགོས་རེད། ཚོང་རྒྱག་མཁན་རེད་འདུག་བ། རེད་རེད། འདི་འདྲ་ཅིག་ངས་ཁྱབ་བསྒྲགས་ཡག་པོ་བཏང་ཡོང་། དེ་ནས་ཞོ་ཡག་འདུག་ཅིག་ད་ཨ་རེད། གང་བདེ་པོ་ངང་ལོ་གསར་པ་ངང་ད་ཅིག་ག་རེ་ཟེར་དགོས་ལོ་གསར་གྱི་གཟའ་འཁོར་འདྲ་སྤེལ་ཐུབ་ས་རེད། ལོ་གསར་གྱི་བརྙན་པར། ཨོ་ལེ། གཟིགས་རེད། ཨོ་ལེ། དེ་ཡང་ང་ཚོ་འདྲ་ཡིན་ན་ཐད་གཏོང་འདི་འདྲ་ཅིག་བཟོ་འདུག་ཨ་ལ། ལོ་གསར་གྱི་བྱེད་སྒོ་ཟེར་རེད། བྱེད་སྒོ་ཟེར་རེད་བ། འདི་འདྲ་ཅིག་ཐད་གཏོང་བྱེད་འགྲོ་གི་རེད་བ། རེད་རེད། ཨ་ནི་ཤིང་རྟ་ཟེར་བ་འདྲ་དེ་འདྲ་འདྲ་ཡང་ཏོག་ཙམ་པར་མ་བཞག་ཚར་ནས་ཨ་ནི་ཐད་གཏོང་དེ་ཡོང་འབབ་མེད་ཚར་དེ་བཀག་འགྲོ་གི་འདུག་བ། དོ་དམ་པ། དེ་ནས་ཁྱེད་ཁོང་འདྲ་ཡིན་ན་ངའི་ཅ་ལག་ཉོ་མྱོང་ཡོད་རེད་བ། དེ་ཡིན་དེ་ཡང་ཅིག་སོ་སོ་ངའི་ཅ་ལག་བེད་སྤྱོད་བཏང་མྱོང་ཡོད་པས། ཨོ་བཏང་མྱོང་ཡོད། ཅ་ལག་ག་རེ་བེད་སྤྱོད་བཏང་མྱོང་ཡོད། འཚམ་པོ་འདྲ་དེ་སྨན་མོ་ཡོད་རེད་བ། འདུག་ངོ་རྒྱ་ཡ། ཨོ་དེ་ཚོ་དཔེ་ཡག་པོ་འདུག་རེད་རེད་རེད། དེ་ཞི་ཡེ་མི་འདུག་ཟེར། ཞི་བ་ཧྲུའེ་ཟེར། ཞི་བ་ཧྲུའེ་ཡིན་འདུག་དེ་མགོ་དཀྲིས་ཟེར། ཁྱི་ཡོད་རེད། ཁྱི་ཡོད་རེད། དེ་ཁྱི་ཡོད་ས། ཏག་ཏག་ད་དེ་རིང་ཁ་ཐུག་ཡག་པོ། ཁྱེད་ཐོན་རྫས་ཚང་མ་འདི་ན་ཁེལ་དུ་ཡོད་རེད་བ། ཚང་མ་ཁེལ་མེད། ཚང་མ་ཁེལ་མེད། དེ་ང་ཚོ་ཧྲང་དེ་ག་རེ་ཟེར་རེད། སྔས་མ་ང་ཚོ་དེ་ཧོ་ཏུང་གའོ་ཆི་དུ་ཙམ་པ་དེ་མོ་ཊའི་རྒྱབ་ལོགས་ནང་ལོགས་བཞག་བཞག་ས། ད་དེ་ནང་ལོགས་ལ་ཅ་ལག་ཚང་མ་ཡོད་མ་རེད། ད་དེ་ང་ཚོའི་འདི་རེད། ཞི་ཧྥ་ཧྲུའེ་རེད། ད་སྐྲ་བཀྲུ་ཡ་རེད། སྐྲ་བཀྲུ་ཡ་རེད། ཐད་གཏོང་ནང་གསན་གཟིགས་གནང་མཁན་མི་3000་ཡས་མས་ཅིག་འདུག་ཁྱབ་བསྒྲགས་ཡག་པོ་ཅིག་བཟོ་ཡོང་། ཡང་ང་ཚོ་མི་རིགས་ཀྱི་ཐོན་རྫས་རེད་བ། རེད་རེད། དེ་ཡིན་དུས་པར་ལོག་ནས་འདི་འདྲ་ཅིག་བཞག་ཡོང་། ཁྱོད་འདི་དེ་རིང་གོང་ཚད་ནམ་རྒྱུན་བཙོང་དུ་ཡ་དེ་དེ་ལ་རྩ་ཡ་དེ་ལ་རྩ་ཡ་དེ་འདྲ་ཅིག་ལོ་གསར་པ་སྒང་ལ་གཟའ་འཁོར་དེ་འདྲ་ལོ་གསར་གྱི་ཁ་ཐུག་བྱས་བྱས་ཁོང་ཚོ་ལ་ཡ་དེ་བརྙན་པའི་བཟོ་བྱས་གོང་ཁེ་པོ་བྱས་དེ་བརྙན་པའི་བཟོ་སྤྲད་ད་ཟེར་བ་རེད། དེ་འདྲ་བྱས་སྤྲད་ཐུབ་ས་རེད། ལས་འདི་དེ་འདྲ་ཞིག་རེད་ཤག་ཨ་ལས་ངས་ང་ཚོང་གཉེར་བྱས་སོང་ཙང་ངས་ཅ་ལག་འདི་ངོ་སྤྲོད་ཡག་པོ་བྱས་ར། ད་འདི་ཅ་ལག་འདི་ངོས་ནས་ཆ་བཞག་ན་འདུག་སེ་རེད་ཤག་ང་ཚོའི་ཐོན་རྫས་འདི་བཙོང་བྱས་དྲ་བའི་སྒང་ལ་བཙོང་བྱས་ལོ་5་ཙམ་འགྲོ་གི་རེད། འདི་སྐྲ་བཀྲུ་ཡག་འདི་ངོས་ནས་ཆ་བཞག་ན། ད་སྐྲ་བཀྲུ་ཡག་འདི་ང་ཚོ་ཁྱེད་རང་ཚོ་ད་ནམ་རྒྱུན་གྱི་གཞན་པའི་གི་སྐྲ་བཀྲུ་ཡག་འདི་ཚོ་དང་བསྡུར་བ་བཏང་པ་ཆ་བཞག་ན་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ཁོའི་ནང་ལོགས་ལ་སྐྲ་བཀྲུ་ཡག་གཉིས་ཡོད་རེད། སྐྲ་བཀྲུ་ཡག་གཉིས་དེའི་ནང་ལོགས་ལ་གཅིག་དེ་ང་ཚོ་ད་ཧྲང་ཅང་གི་སྐྲ་བཀྲུ་ཡག་བྱས། གཅིག་དེ་ང་ཚོ་ཨ་ལེ་ཅང་མུ་སྐྲ་བཀྲུ་ཡག་བྱས། ད་འདི་གཉིས་གཉིས་ཀྱི་གཙོ་གི་ད་ཁྱད་པར་དེ་ག་རེ་ཟེར་ན། ཁོའི་གྲུབ་ཆ་མ་འདྲ་བ་སོང་ཙང་ད་ཁོའི་ང་ཚོའི་སྐྲ་གི་དེ་འདྲའི་དག་ཡག་དང་ནུས་པ་དང་དེ་འདྲའི་ཁ་ཁ་རེད་ཤག་དེ་ཧྲང་ཅང་ཟེར་མཁན་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་ནམ་རྒྱུན་ད་སྐྲ་ཕྱིས་ཡག་དང་དེ་འདྲའི་དགའ་པོ་ཡོད་པ་ཆ་བཞག་ན། འདི་ང་ཚོ་སྐྲ་དེ་འདྲའི་སྐྱེ་ཡག་ནུས་པ་དང་། དེ་ནས་ང་ཚོ་ག་རེ་རེད་ཟེར་ན། ཁོའི་ནང་ལོགས་ལ་ཁྱེད་རང་ཚོ་གཟིགས་ནའི་འགྲིག་གི་རེད་དེ། བི་ལོ་ཁ་ཐུང་ཡི་ཁྲོན་ཨན་ཡན་ཟེར་མཁན་ཅིག་བརྒྱབ་ཡོད་རེད། ད་འདི་བཀོལ་གྱི་མང་པོ་ཡོད་པ་ཆ་བཞག་ན་འདི་ཡག་པོ་ཅིག་ཐག་རེད། འདི་གཅིག་བྱས། ནས་གཉིས་པ་འདི་ག་རེ་རེད་ཟེར་ན། ཁྱེད་རང་ཚོ་ད་ནམ་རྒྱུན་དེ་འདྲའི་སྐྲ་དེ་འདྲའི་造型དང་བཟོ་ཡག་དེ་འདྲ་དགའ་པོ་ཡོད་པ་ཆ་བཞག་ན། ད་སྐྲ་ཕྱིས་ཡག་དང་དེ་འདྲ། ཡང་ཅིག་མེད་ན་སྐྲ་སྐམ་པོ་དང་དེ་འདྲའི་བྱེད་ཡག་ཡོད་པ་ཆ་བཞག་ན། ད་འདི་ག་རེ་རེད་ཟེར་ན། ང་ཚོ་ཙི་ཡང་ཅིག་རེད། ད་ང་ཚོ་ད་གང་ལྟར་ཙི་ཡང་སུ་དུ་བྱས་བྱས་ད་འདི་བྱས། དེ་ནས་གཉིས་ནས་ང་ཚོ་འདིའི་ནང་ལོགས་ལ་ཡང་བི་ལོའི་དབང་ཤིང་ཟེར་མཁན་གྱི་ང་ཚོ་ད་བཀོལ་གྱི་འགྲོ་ཡག་ཅིག་བརྒྱབ་ཡོད་རེད། ད་འདི་ང་ཚོ་མ་འདྲ་ཅིག་ག་རེ་འདུག་ཟེར་ན། ད་དུང་ནམ་རྒྱུན་ང་ཚོ་ཕྱི་ལོགས་ནས་ཞི་ཧྥ་ཧྲུའེ་ཉོས། ད་སྐྲ་བཀྲུ་ཡག་དེ་འདྲ་ཉོས་པ་ཆ་བཞག་ན། སྐྲ་བཀྲུ་ཡག་གཅིག་དང་ད་ང་ཚོ་དེ་འདྲ་སྐྲ་འཇམ་རུ་བཏང་ཡག་གཅིག་ལས་ཡོད་མ་རེད། ཡིན་ནའི་ང་ཚོ་དེ་སྐྲ་བཀྲུ་ཡག་གཉིས་བྱས། དེ་ནས་ང་ཚོ་སྐྲ་འཇམ་རུ་བཏང་ཡག་གཅིག་ཡོད་རེད། འཇམ་རུ་བཏང་ཡག་དེ་ངོས་ནས་ཆ་བཞག་ན་དེ་རེད། ང་ཚོ་དེ་ཧུ་ཧྥ་སུ་ཟེར་མཁན་དེ་མ་རེད། ཧྥ་མོ་ཟེར་མཁན་དེ་རེད། ཁྱེད་རང་ཚོ་གཟིགས་གནང་དང་། ད་འདི་ནམ་རྒྱུན་དེ་ཚོ་ལས་ལས་ཡག་པོ་ཡོད་རེད། ད་འདི་ང་ཚོ་ནམ་རྒྱུན་བཙོང་དུས་ཙམ་པ་འདི་འདུག་སེ་ཐོག་གཅིག་ལ་268་བྱས་ཏེ་བཙོང་གི་ཡོད་རེད། 268། ཕིང་ཙི་དེ་སྐྲ་བཀྲུ་ཡ་གཉིས་དང་དེ་འདྲ་སྐྲ་འཇམ་རུ་བཏང་ཡ་གཅིག་ལ། གོང་ཆེ་འགྲོ་གི་འདུག་བ། ང་ཚོ་འདྲ་ཡིན་ན་དེ་ཡང་ཅིག་ཞིང་འབྲོག་མང་ཚོགས་རྐྱང་རྐྱང་རེད་བ། དེ་སྒོར་མོ་ཡང་མང་པོ་ཡོད། ཅ་ལག་ཡག་པོ་དགོས་གི་རེད། དེ་ཡང་སྒོར་མོ་མང་པོ་འདྲ་དེ་འདྲ་མེད་མཁན་རྐྱང་རྐྱང་རེད་ཟེར་ཏེ། དེ་ཡིན་དུས་ཡང་ཁྱོད་དེ་རིང་ཁྱབ་བསྒྲགས་ཡག་པོ་ཅིག་བརྒྱ་ཆ་100་ཡོང་འགྲོ་གི་རེད། གོང་སྟབས་བདེ་བོ་ཅིག་བཟོས་ཤོག་ད་ཡང་ལས་སླ་བོ་རེད་བ། ད་ང་ཚོ་ནམ་རྒྱུན་གྱི་དེ་200། ནམ་རྒྱུན་གྱི་དེ་200 600་བྱས། ང་ཚོ་བྱེད་སྒོ་ད་ཆེ་པོ་དེ་འདྲ་ཡིན་པ་ཆ་བཞག་ན་ང་ཚོ་ད་ག་སོ་རེད་ཧྲང་ཧྲི་དུས་ཚོད་དེ་འདྲ་ཡིན་པ་ཆ་བཞག་ན་དེ་ཚོ་ལ་168་བྱས་བྱས་བཙོང་དགོས་རེད། ད་དེ་རིང་འོ་ན་ལོ་གསར་གྱི་ཁ་ཐུག་བྱས་བྱས་བྱས་168་བྱས་ན། 168་དེ་ཚོ་ཆེ་འགྲོ་འདུག་གི། ད་མ་རེད། ད་དེ་དུ་བ་བཏང་རེད་ཨ་ལས། མི་མང་པོ་ཅིག་གིས་ད་འདི་ཟེར་རེད་ག་ཟེར། ཅ་ལག་ཧ་གོ་གི་ཡོད། ཅ་ལག་དཔེ་མང་པོ་ཅིག་གི་དགའ་བསུ་ཐོབ་འདུག་ང་ཡིན་ན་ཉོ་མྱོང་ཡོད། ཉོ་མྱོང་ཡོད་མ་གཏོགས་ཁ་རོག་དེ་འདྲ་བྱེད་གི་མ་རེད་བ། ཨ་ནི་དེ་རིང་ངས་ཡག་པོ་ཅིག་ཟེར་རེད། ཡང་འདི་ནི་ཁོང་རྣམ་པ་ཚོ་མང་པོ་ཅིག་གསན་གཟིགས་གནང་འདུག་སྤྲད་ཐུབ་ན་ངས་གོང་ཚད་དེ་ཚན་པོ་བྱུང་ན་ངས་སྤྲད། ད་དེ་རིང་ལོ་གསར་ཁ་ཐུག་བྱས་ང་ཚོ་གཙང་གི་ལོ་གསར་རེད་པ། ད་སྔ་བརྡ་ཁྱབ་རྩ་བ་ཉིད་ནས་རྒྱག་མྱོང་ཡོད་མ་རེད། དེ་རིང་ངས་ཆེས་དང་པོ་དེ་འདྲ་རྒྱག་ཡོང་དུས་དེ་བརྒྱ་ཆ་100་ཁྱོད་གོང་རྩ་པོ་ཅིག་སྒང་ཅིག་ཤོག་ད་ངས་དེ་བྱས་ཡོང་མ་རེད་ལེ། ཏོག་ཙམ་རྩ་ཤོག་ཏོག་ཙམ་ཁོང་རྣམ་པ་ཚོ་ད་སྤྱི་བཏང་168། སོ་སོས་ཤེས་དང་ནི་སོ་སོས་ཤེས་དང་། 168་དེ་གསུམ་པོ་རེད་བ། རེད་རེད་རེད། དེ་གསུམ་པོ་ཆག་ཆག་ནམ་རྒྱུན་དེ་འདྲ་ཅིག་བཙོང་རེད་བ། རེད། ཨོ་ད་གསུམ་ཕལ་ཆེར་ད་གསུམ་དགོས་ས་རེད། ད་གསུམ་གསུམ། ཕྱི་པ་ཧྲུའེ་གཉིས་ཡོད་རེད། དེ་ནས་སྐྲ་འཇམ་ད་ཡ་གཅིག་ཡོད། ཁྱད་པར་ཡོད་རེད་བ། ཁྱད་པར་ཡོད་རེད། ཁྱད་པར་ཡོད་རེད། ནམ་རྒྱུན་འདི་ཟེར་རེད། ཀོ་གི་དག་རེད། ཀོ་གི་དག་རེད་ཟེར་ཡན་དེ་ཚོ་ལ་ཁྱད་པར་གི་དེ་འདྲ་གྲུབ་ཆ་དེ་འདྲ་བཅའ་བྱས་ཡོད་མེད་ད་ང་ཚོ་ལྟ་ཡ་ཡོད་མ་རེད། ཡིན་ནའི་དེ་གཉིས་གཉིས་ཀ་ལོ་ལ་ཁྱེད་རང་ཚོ་ཉོས་ཚར་བ་ཆ་བཞག་ན་ལྟ་ཡ་ཡོད་རེད། གཉིས་ཀ་ལོ་ལ། ཡ་ད་མང་པོ་མི་ཟེར་ཨེ་རེད། རེད་རེད། གོང་ཏོག་ཙམ་བཅའ་ཡ་འདུག་ན་མ་ཏོག་ཙམ་བཅའ་རོགས་བྱེད་ཡང་། ངས་མ་རེད། 268་ནས་168་བྱས་ད་སོ་སོས་ཅིག་བཤད་ད། ངས་168་བྱས་ན་སོ་སོས་ད་དུང་གོང་བཅག་ད་ཟེར་གི་འདུག་ག་བྱས་ཙང་སོ་སོས་བྱས་ན་ག་ཚོད་ཚན་པ་འདུག་མ་རེད། ཁོང་ཚོ་ང་ཚོ་མི་མང་པོ་ཅིག་གསན་གཟིགས་གནང་དུ་ཡོད་རེད་བ། རེད་རེད་རེད། ཁྱོད་རང་དེ་ག་འདྲ་བྱས་དེ་བཟོ་གྲྭ་དེ་ལས་སླ་བོ་རེད་བ། རེད་རེད། དེ་འདྲ་བྱས་དེ་རིང་ཡང་ལས་སླ་བོ་སྒང་ཁྱབ་བསྒྲགས་ཀྱི་ཞོར་དུ་དེ་འདྲ་བྱས་སྤྲད་ཀྱི་ན་ལོ་གསར་པ་ནང་ལ་ཡང་ལས་ཀ་ཆེན་པོ་རེད་བ། རེད། ད་འདུག་བྱས་དེ་ཡན་གྲོང་དུ་ཁྱོད་ཡོད་པས། དེ་འདྲ་བྱས། ད་མ། ཨོ་དེ་འདྲ་ཡོད་རེད་བ། དེ་ཡན་འགྲོ་འདི་འདི་ཡོད་ཡིན་གཅིག་མིན་གཅིག་དགོས་རེད་ཡང་། ཨོ་རེད། ཚོད་ལྟ་བཟོ་ཚོད་ལྟ་བཟོས་ཚར་དུས་ཁོང་རྣམ་པ་ཚོ་ཡག་པོ་མི་འདུག་ན་ཡང་དེ་བྱས་ཆོག་གི་རེད་བ། ང་གཉིས་གཉིས་ཐུག་ཐེངས་མ་དང་པོ་བྱས། ངའི་ད་ཐོན་རྫས་དེ་ཁོང་ཚོ་ལ་ངོ་སྤྲོད་ཞུ་བ་ཐེངས་མ་དང་པོ་བྱས་བྱས་ཙང་། གང་བྱུང་མང་བྱུང་འདི་འདྲ་ངོ་སྤྲོད་བྱས་ན་ཡོང་གི་མ་རེད། བྱས་ཙང་སྔོན་ལ་འདི་འདྲ་བྱས་ན་ང་ཚོ། འདི་ང་ཚོ་ཚོད་ལྟ་ལྟ་ཡ་རེད། ནམ་རྒྱུན་ཚོད་ལྟ་ལྟ་ཡ་དེ་ཚོ་ ཚོད་ལྟ་ལྟ་ཡ་དགོས་རེད་དེ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་ནམ་རྒྱུན་འདུག་སེ་ཚོད་ལྟ་ལྟ་ཡ་དེ་བཙོང་པ་ཆ་བཞག་ན་སྒོར་མོ་9་དང་མ་ཚོ་9་བྱས་བྱས་བཙོང་དགོས་རེད། ཡིན་ནའི་ད་དེ་རིང་ཁྱེད་རང་གི་ཐད་གཏོང་ནང་ལོགས་ལ་ད་ངས་དེ་འདྲ་ཁྱེད་རང་གི་ད་ག་འདྲ་དེ་ཐད་གཏོང་ནང་ལོགས་མི་དེ་ཚོ་ད་ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ངས་དེ་འདྲའི་ཐའོ་དེ་འདྲའི་འདི་གཅིག་བྱས། ཕྱེད་ཀ་སྤྲད་རྒྱུ་ན་འགྲིག་རོགས་འདི་ཆ་ལ། ཨོ་འདི་ཚོད་ལྟ་ལྟ་ཡ་ཡིན། འདི་ཚོད་ལྟ་བལྟས། ཨོ་ལེ། ཚོད་ལྟ་བལྟས་རྗེས་ཏིང་གལ་སྲིད་ཡག་པོ་ཡོད་པ་ཆ་བཞག་ན་འདི་གོ། གལ་སྲིད་ཡག་པོ་མེད་པ་ཆ་བཞག་ན་འདི་ཚུར་སློག་ཡ་ཡོད་རེད། ཨོ་ད་འདི་ཚོད་ལྟ་ལྟ་ཡ་རེད། ཨ་ལས་ག་འདྲས་འདུག་ཚོད་ལྟ་བལྟས། ཨོ་བྱས་ཙང་ཚོད་ལྟ་ལྟ་ཡ་འདི་ད་གཅིག་ཚོད་ལྟ་བལྟས་ན་ག་ཧ་མ་གོ་བ་ཆ་བཞག་ན་ང་ཚོ་འདི་གས་ཚང་མ་ལོག་སྟེ། ཚོད་ལྟ་ལྟ་ཡ་འདི་ན་ཏོག་ཙམ་ཨོ། འདི་ཚང་མ་སྤྲད་མཁན་འགྲིག་རེད་བ། འདི་ཚང་མ་སྤྲད་གོ། ཡ་ཡ། ཁོང་ཚོ་འདྲ་ངས་དངོས་གནས་ཟེར་ཡིན་ད། ད་ང་འདྲ་ན་ཅ་དེ་འདྲ་གང་བྱུང་མང་བྱུང་ད་ཁ་ཤས་ཅིག་བཙོང་གི་འདུག་ཨ། གད་སྙིགས་ཀྱི་བཟོ་འདྲ་བོ་དེ་ཚོ་དངོས་གནས་དེ་ངོ་སྤྲོད་བྱ་དངོས་གནས་གོ་སྐབས་མེད། ག་རེ་ཟེར་ང་ཆེན་པོ་ཅིག་མེད་དེ། ང་དེ་འདྲ་ཁ་ཚེ་ཁ་རུ་འཕྲོ་བརླག་བྱས་དེ་ན་ཡང་མང་ཚོགས་མང་པོ་གི་འགན་འཁུར་དགོས་རེད་བ། དེ་ཡིན་དུས་ང་འདི་བེད་སྤྱོད་འདི་སྔོན་མ་ཁོང་ཡིན་འདུག་བ། བེད་སྤྱོད་བཏང་ཡོང་ཡོད་རེད། ངས་དེ་སྨན་མོ་འདི་གདོང་འཇོག་ཡོད་རེད་བ། དེ་ནི་ཉོ་མྱོང་ཡོད་སྔོན་མ་དངོས་གནས། དེ་དེ་རིང་ཡང་ང་ཚོ་ལས་ཅིག་འཕྲད་སོང་རེད་བ། ཡང་ཅིག་ཤིང་རྟ་སེར་པོ་དགོས་འདུག་དེ་ལས་སླ་བོ་སྒང་ནས་ཅིག་སྤྲད་ཐུབ་ན་ཁྱབ་བསྒྲགས་ཡག་པོ་བཟོ་ཡོང་ རེད། ད་ཁྱེད་རང་གིས་སྐད་ཆ་མང་པོ་དེ་འདྲ་གསུངས་སོང་། ད་དེ་འདྲ་བཤད་དུས་ཙམ་པ་ད་ངས་སྡུག་བྱས་ད་དེ་རིང་བོད་ཀྱི་སོ་ནམ་ལོ་གསར་བྱས་ང་གཉིས་གཉིས་ལན་འགྲོ་ཡོད་བྱས་འདུག་སེ་ཐུག་བྱས་ནས་ཏག་ཏག་ང་ཚོ་ལྷོ་བའི་ཤང་ནང་ལོགས་ལ་ང་ཚོའི་དེ་ཞི་ཕག་ཧྲུའེ་དེ་ཁུག་འདུག་ག་བྱས་ཙང་དེ་རིང་ལོ་གསར་གྱི་ང་ཚོ་ད་བྱེད་སྒོའི་སུ་དེ་བྱས་བྱས། ངས་ད་ཅི་ཁྱེད་རང་ལ་168་ཟེར་གི་འདུག་ག་ང་ཚོ་གཙང་ཕིང་དེ་གྱད་མེད་པ་བྱས། ཡིན་ནའི་དེ་རིང་གཙང་ཕིང་དེའི་འབྲོང་དེ་གྱད་དེ་15་ཡོད་རེད། 15། དེ་གྱད་སྤྲད། ད་རེད་ད། ད་དུང་སྒོར་མོ་30་མར་བཅག་138་བྱས་ན་དེ་གྱད་ཐོག་གསུམ། 138། 138། 138་ཟེར་དེ་རྒྱ་ཁ་ལ་དེ་ཁྱིམ་དུ་ཡོང་འདུག་གི། དེ་སྤྱི་བཏང་དེ་ཅ་ལག་དེ་ཁྱེད་རྣམ་པ་ཚོ་ཅ་ལག་བཙོས་མ་རེད་ཟེར་མི་ཡང་དེ་འདྲ་ཞིག་མ་རེད། ཅ་ལག་འདུ་བོ་དང་རེད། ང་ཚོ་ད་ང་ཡང་ད་གཞན་པའི་མི་རིགས་དང་དེ་འདྲ་བཤད་མེད། པའོ་ཀྲོང་དང་དེ་འདྲ་བཤད་མེད། གཙོ་གི་ནང་ལོགས་དེ་ཅ་ལག་དེ་དངོས་གནས་ཁོ་རེ་དངོས་གནས་དྲང་གནས་ཡག་པོ་ཞིག་ན་ཡོད། ད་དེ་རིང་བཙོང་རྒྱུ་མ་རེད། ད་དེ་རིང་ཁྱེད་རང་ཐད་གཏོང་ནང་ལོགས་ལ་ད་གང་ལྟར་བརྙན་པ་ཐེངས་མ་དང་པོ་སྤྲད་ནས་ང་རའི་ཐད་གཏོང་ནང་ལོགས་ལ་ད་དེ་ལོ་4་ཙམ་བཙོངས་པ་ཡིན། བྱས་ཙང་ཉོ་མཁན་མང་པོ་ཞིག་ན་ཡོད་ལ་ཡག་པོ་འདུག་ཡིན་ཟེར་མཁན་མང་པོ་ཞིག་ན་ཡོད། བྱས་ཙང་ནམ་རྒྱུན་ང་ཚོ་བཙོང་དུས་ཙམ་པ་168་རེད་ར། 168། ཁྱེད་ཚོ་དེ་རྟག་པར་དེ་འདྲ་ཅིག་བཟོ་དེ་ཡོད་རེད་པ། བྱས་ཙང་དེ་རིང་འདི་ཚོད་ལྟ་ལྟ་ཡག་དེ་འདྲའི་རྐང་15་སྤྲད། དེ་ནས་ང་ཚོ་138། ཨོ་ཡ། ད་མང་པོ་མི་ཤེས། དེ་ཏོག་ཙམ་དམའ་ཐུབ་ཀྱི་འདུག་ནི། ད་དུང་ཏོག་ཙམ་གཉིས་རེད་ད། དམའ་རོགས་བྱེད་རེད་ཡང་། ད་ང་ཚོ་ཕྱི་ལོགས་འདི་པར་ཕྱིན་པ་ཆ་བཞག་ན་ཁྱེད་རང་ཚོ་ཞི་ཧྥ་ཧྲུའེ་ཅི་དང་དེ་འདྲའི་ཧུ་ཧྥ་སུ་དེ་འདྲ་ཅིག་ཉོས་པ་ཆ་བཞག་ན་ལས་100་དང་ལྷག་ཙམ་རེད། མ་རེད། སྤྱིར་ན་100་དང་ལྷག་ཙམ་རེད། ཡང་དེ་རིང་ང་ཚོ་ཟ་འགོ་ཟ་གི་ཡིན་པ་གན། ད་འོ་ན་ཁྱེད་རང་གིས་བཤད་ད། འོ་ན་ཁྱེད་རང་གིས་བཤད་ད། ཏོག་ཙམ་དམའ་རོགས་རེད། ངས་མ་རྩ་པོ་བྱས་པ་ཡིན། ཡ། རེད་རེད། ད་རང་གིས་ཅིག་བཤད་ད། འོ་ན་སོ་སོ་སེམས་པའི་སྦུག་ལ་ག་རེ་བྱས། དེ་ངས་བལྟས་ན་དེ་རིང་རྒྱ་ཁ་ལ་100་ཐེག་ཐེག་ཟེར་ནས་སྙིང་པོ་མི་འདུག་བ། དྲང་མོ་བཤད་ན། ངས་དངོས་པོ་བཤད་ཀྱི་ཡིན། དེ་བཞག་ཐུབ་ཀྱི་འདུག་ན་ང་ཚོ་99་བྱས་ནས་ཕར་ཐད་ཀར་བཞག་དང་མང་པོ་མི་ལབ་རེད། 99། ཨོ་ངས་ཁྱབ་བསྒྲགས་ཡག་པོ་བྱས་ཏེ་ཁོང་རྣམ་པ་ཚོ་ནམ་རྒྱུན་རྒྱབ་སྐྱོར་བྱེད་ཟེར་དེ་འདྲ་བྱས་ན་ལབ་རེད། 99་བཞག་ཐུབ་ཀྱི་མ་རེད། 99་བཞག་ཐུབ་ཀྱི་མ་རེད། ང་ཚོ་ནམ་རྒྱུན་ང་རང་རང་ཐད་གཏོང་ནང་ལོགས་ལ་འཛུལ་དུས་ནས་བརྒྱ་དང་ང་ཚོ་བརྒྱ་དང་དྲུག་སང་ཉིན་དང་དེ་བར་ང་ཚོ་ཐད་གཏོང་བྱེད་ཀྱི་རེད། ཐད་གཏོང་བྱེད་ཀྱི་རེད། དེ་ནི་ག་ཚོད་བཙོང་གི་འདུག་བལྟས་ན་འགྲིག་གི་རེད། ཡང་མི་རང་གིས་ཟེར་ན་ངས་རྫུན་མ་བཤད་གི་མེད་འགྲོ་བསམ་གི་ཡོད་ཀྱི་ར། ངས་ཧ་གོ་གི་ཡོད། ང་ཚོ་ཐད་གཏོང་ནང་ལོགས་ཕྱིན་པ་ཆ་བཞག་ན་168་རེད་ར། 168་རེད། དེ་རིང་ང་ཚོ་ཟ་འགོ་ཡིན་ཟེར་གི་རེད་པ། བྱས་ཙང་ངས་སྒོར་མོ་30་ཐམ་པ་མར་བཅག་བྱས་138་བྱས། དེ་འདིའི་སྒང་ལ་དེ་འདྲའི་ཚོད་ལྟ་ལྟ་ཡག་དེ་འདྲའི། ད་ཐད་ཀར་ 99། འདུག་ཅིག་འདུག་ཅིག 99་ཟེར་ན་དངོས་གནས་ཁོ་རང་སྤྲད་ཐུབ་མི་འདུག་དངོས་གནས་སྤྲད་ཐུབ་མི་འདུག 99་གཅིག་གི་ངས་ད་དུང་ཅ་ལག་བཞག་ཡོང་། ངོ་སྤྲོད་བྱས་གོ། དངོས་གནས། 99་གཅིག་ཐད་ཀར་བཞག་ཡོང་། 99་བྱེད་ཐུབ་མི་འདུག་འདི་གསུམ་ཐམ་པ་འདུག་ད་ཐད་ཀར་དེ་བཞག་ད་ནི་ང་ཚོ་དངོས་གནས་དེ་རིང་ཡང་ཅིག་བསོད་ནམས་རེད་བ། མ་རེད། ཚང་མ་ཅ་ལག་ལས་ལྟ་དགོས་རེད། དེ་ཨ་དེ་ང་ཚོ་འདི་དེ་འདྲའི་ཆུང་ཆུང་དེ་འདྲའི་མ་རེད། ཁྱེད་རང་ཚོ་གཟིགས་ཨ། དེ་རེད། 500毫升་རེད། གཟིགས་ཨ། དེ་དྲི་མ་ཡི་ཞིམ་པོ་ཞིག་ན་ཡོད་རེད། དེ་99་དངོས་གནས་ཁོ་རང་བཞག་ཐུབ་ས་མ་རེད་ཤག་དྲི་མ་སྣོམ་ད། ད་དྲི་མ་ཧ་གོ་གི་ཡོད་གི། འདི་དང་ནམ་རྒྱུན་ང་ཚོ་ཞི་ཧྥ་ཧྲུའེ་ཉོས་པ་ཆ་བཞག་ན་འདི་ཧུ་ཧྥ་སུ་ཟེར་མཁན་དེ་སྤྲད་གི་རེད། ཧྥ་མོ་ཟེར་མཁན་དེ་གལ་སྲིད་གཏན་དུ་ཉོ་ག་ཕྱིན་པ་ཆ་བཞག་ན། འདི་འདྲའི་ལ་འདི་འདྲའི་ད་ག་སོ་རེད། ངས་དེ་500克་ར། ཕྱི་ལོགས་ནས་བཙོང་ཡག་དེ་ཚོ་མང་ཆེ་250་བཙོང་གི་རེད། 250་བྱེད་མཁན་དེ་བཙོང་གི་རེད། ད་རྒན་ཁོང་གིས་མང་པོ་གསུངས་འདུག་ངས་ཧ་གོ་གི་ཡོད། ངས་ཅིག་བཤད་དགོས་ད། ང་ཚོ་ཞི་ཧྥ་ཧྲུའེ་གཉིས་དང་ཧུ་ཧྥ་སུ་ཧྥ་མོ་གཅིག་བྱས་རྗེས་ནས་ཐི་ཡན་ཀྲང་དེ་ཚང་མ་སྤྲད། ཚང་མ་སྤྲད་རྗེས་108། 108་བྱས་ན་ཐེངས། ད་སྒོར་མོ་8་བཏང་འདུག་ཉིན་མ་རེད་རྒན། ད་དངོས་གནས་དེ་རིང་ཡང་མི་མང་པོ་འགན་ཁུར་རོགས། ང་ཚོ་ཡང་དགེ་མཚན་དགོས་རོགས། ངའི་ཐད་གཏོང་ནང་ཉུལ་ན་ཡང་གོང་དེ་རེད་འདུག་ཟེར། རེད་མ། ཅ་ལག་ལས་མ་རེད། ཅ་ལག་ལས་ལྟ་རུ་མ་རེད། ཅ་ལག་གྲངས་ཀ་འགྲོ་འགྲོ་རེད། 100%་ཐམ་པ་ཡིད་ཆེས་བྱེད་དང་དངོས་གནས། འདི་ལྟར་རེད་དེ། ཡིན་ནའི་ལས་ཡང་ང་ཚོ་ཅ་ལག་ཡག་ལོས་ལས་ལྟ་རེད་ལ། ཅ་ལག་མང་ཉུང་ལས་ལྟ་རེད་ལ། ཡང་ 99་གཅིག་གཅིག་དང་99་ཟེར་ནས་རྟེན་འབྲེལ་རེད། དངོས་གནས་དཔེ་ཡག་པོ་ཡོད་རེད། ནམ་རྒྱུན་མི་མང་པོ་99་ཟེར་ཅ་ལག་སྤྲད་གི་འདུག་དེ་སྟབས་བདེ་པོ་ཡོད་རེད་བ། ཐད་ཀར་སྤྲད་འགྲོ་རོགས། ཁ་པར་རྒྱག་དགོས་འདུག་ལོག་ལྟ་ཟེར་ཡ་འདྲ་བྱས། རྒྱག་དགོས་མི་འདུག་ང་རང་ལོག་ལྟ་རེད། ཡ། ཨ་ནི་ཐད་ཀར་བཞག་ཡོང་འགྲིག་རེད་བ། ངས་ནི། ད་99་དངོས་གནས་ཡོང་བ་མི་འདུག་ད་གིན་རྒྱ་གང་བཏང་དེ་འདྲ། ཞི་ཧྥ་ཧྲུའེ་གཉིས་བྱས། ཧུ་ཧྥ་སུ་གཅིག་བྱས། དེ་ནས་ཐི་ཡན་ཀྲང་ད་ཨ་ལས་ངས་ཁོང་ཚོ་གཅིག་བཤད། ཁྱེད་རང་ཚོ་གལ་སྲིད་ཉོས་པ་ཆ་བཞག་ན་དེ་ཁྱེད་རང་ཚོ་ཚོད་ལྟ་བཏང་བྱས་བེད་སྤྱོད་བཏང་བྱས་ཡག་པོ་ཡོད་པ་ཆ་བཞག་ན་ཁྱེད་རང་ཚོ་འོག་གསུམ་དེ་གས་དགོས། གལ་སྲིད་ཡག་པོ་མེད་པ་ཆ་བཞག་ན་ཁྱེད་རང་ཚོ་འདི་ཁྱེད་རང་ཚོ་དགོས་ན་འགྲིག་གི་རེད། དེ་གས་ཁྱེད་རང་ཚོ་ཐོས་བྱས་ན་ད་ག་རེད། ཡག་པོ་ཡོད་ན་དེ་ཚོ་ཐོས་བྱེད་དགོས་ཡོད་མ་ར། ད་ག་རེ་མ་རེད། བྱས་ཙང་108་བྱས་ན་ཏག་ཏག་རེད་ཤག་ད་99་རེད། 108་བྱས་ནས་སྙན་པོ་ཡོད་ཞེས་འདུག་མ་རེད། ད་ང་ཚོ་འདི་རེད་ཏོག་ཙམ་ཆེ་འདུག་བ། 99་བྱས་ནས་བཞག་ཐུབ་ན་ 99། བཞག་ཐུབ། 99་ཡིན་ཡ། ནམ་རྒྱུན་ངས་དངོས་གནས་བཞག་གི་མེད་ད། དེ་ཡང་ཅིག་མ་རེད། ཅ་ལག་ལས་ལྟ་དགོས་རེད་ང་ཚོ། ཅ་ལག་རིན་ཐང་ཡོད་རེད། ད་གཟོད་ངས་དེ་འདྲ་བྱེད་ཀྱི་རེད་བ། འགན་ཁོ། ཞི་ཧྥ་ཧྲུའེ་ཉུང་ཉུང་ཡོད་རེད། ཁྱེད་རང་ཚོ་ད་དེ་པ་སྐྲ་བཀྲུ་ཡག་དེ་ཚོ་ཉུང་ཉུང་ཡོད་རེད། ང་ཚོ་ཕྱི་ལོགས་ལ་སྐྲ་གཅིག་བཀྲུས་པ་ཆ་བཞག་ན་ཨ་ལས་ཕྲུ་གུ་དེ་ཚོ་ད་ཤོད་ད་སློབ་གྲྭ་ཆེན་མོ་དེ་ཚོ་ཡིན་པ་ཆ་བཞག་ན་ སྐྲ་ཐེངས་མ་གཅིག་བཀྲུས་ན་ག་ཚོད་ཙམ་འགྲོ་གི་རེད། སྒོར་མོ་40་ཙམ་འགྲོ་གི་རེད་ར། 40 50་འགྲོ་གི་རེད་ར། ད་洗发水་དེ་ངོས་ནས་ཆ་བཞག་ན་ད་ཧའོ་ཁ་ངོས་ནས་ཆ་བཞག་ན། ད་དེ་ཧ་གོ་གི་ཡོད་གི། ད་དེ་འོ་ལེ། ཁོང་རྣམ་པ་ཚོ་99་བྱས་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། ཁོ་ཚོ་གི་འགྲིག་གི་རེད། ཁོ་ཚོ་སྦ་ཁུག་དང་འབྲེལ་བ་མེད་པ་ག་འདི་འགྲིག་གི་རེད། ད་དེ་འདྲ་མ་བྱེད་ད། ཐད་ཀར་ངས་གཅིག་བཞག་ཡོང་། ད་དུང་དངོས་གནས་བཞག་ཡོང་། གཉིས་ཅ་ལག་གཉིས་བཞག་ཡོང་། སྣེ་ཁ་གཉིས་བཞག་ཡོང་། ད་ཅི་ཤོག་ད་ཅི་ཤོག་ད་ང་མང་པོ་བཤད་གི་མེད། དྲང་པོ་བཤད་ན་འདུག་མེད། མང་པོ་བཤད་ན་འདུག་བྱས་ཙང་ཁ་པར་འདི་སྒང་དུ་ཤིང་རྟ་སེར་པོ་གཅིག་བཞག་ས་གཅིག་དེ། རེད། 那就上架吧。那就上架吧啊。 上架，直接上架是官方ཡང་གོ་ལ་མ་རེད། ཨོ་ཀེ། 那就上架啊。 གོ་དང་འཕྲོ་མ་རེད། 那我只给一次。我现在说普通话还是说 什么都？说普通话可以。 那我只给一次啊，就是只上50单。 上50单是 因为这个不是，就གོང་ཚད་དེ་གོང་ཚད་དེ། གྲངས་ཀ་འགྲོ་དགོས། དངོས་གནས་དྲང་གནས་ཁྱབ་བསྒྲགས་ཡོང་དགོས། ཏོག་ཙམ་སྤོབས་པ་དགོས་རེད་མ་གཏོགས་ཁྱོད་ཅ་ལག་དེ་དེ་ནང་ལ་ མ་རེད། གོང་ཚད་དམའ་པོ་དེ་འདྲས་ང་ནམ་རྒྱུན་གོང་ཚད་དམའ་པོ་དེ་འདྲས་བཞག་མྱོང་ཡོད་མ་རེད་ར། བཞག་མྱོང་གང་བྱས་ཡོད་མ་རེད། ཐོར་ཆེ་ཟེར་ད་དེ་རིང་ཟངས་གོང་འདྲ་གི་མ་རེད་བ་གི། རེད་རེད་རེད། ཐོར་ཆེ། རེད་རེད། ད་上架ད་上架བཞག་ཤོག་ད་99་བྱས་ད་ཡ། ཡ་ཐོར་ཆེ་ཆེ་ཏི་ད་གི་ཁོང་ཁ་པར། ཡ་护发素གཅིག་བྱས། ཡ་护发素གཅིག་བྱས། 洗发水གཉིས་བྱས། ང་ཚོ་体验装དེ་འདྲ་15་བྱས། ནམ་རྒྱུན་ང་ཚོ་ཐད་གཏོང་ནང་ལོགས་བཙོང་དུས་ཙམ་པ་168། དེ་རིང་99་བྱས་བཙོང་ཤོག་ལ། ལ་གསུམ། ང་ལ་ཁ་ཡེ་ཅན་ཅིག་ཟེར་གོ། གཅིག་ཡ། དགའ་བསུ་ཆེ། དགའ་བསུ་ཡ་དགའ་བསུ་ཅིག་གནང་རོགས་བྱེད་དང་། དགའ་བསུ་ཆེ། ཨོ་ལེ། ཅ་ལག་ངོས་ནས་ཆ་བཞག་ན་ཁྱེད་རང་ཚོ་སེམས་ཁྲལ་གང་ཅི་བྱེད་དགོས་མེད། ཅ་ལག་ཡག་པོ་ཞེ་དྲག་ཡོད། ང་ དེ་ཟེར་ཞོག་དགོས་ན་ཞོག་ཅིག་མི་ད་ལེ། ཀོང་ཧྥང་ཚང་གི་དགོས་དགོས་ཟེར་ན་ཡང་དེ་དཀའ་པོ་བཟོ་ཡོང་གི་རེད། བརྒྱད་བརྒྱད་ཡག་གི་ཡ། བརྒྱད་བརྒྱད། བརྒྱད་བརྒྱད་ཡག་གི་ཡ། ད་བཞག་ཚར་ད་གི། དགོས། 没有了。 抢完了。 抢完了。 མ་ཟད་ད་ཁ་ཤས་ཀྱིས་བཞག་ད་ཅི་ཟེར་ང་བསམ་བློ་བཏང་ཆོག་མ་ཆང་བ་ཉོ་ལོང་ལ་ཅི་རེད་དེ་གི། བཞག་ཁོ་རེད། 50་བཞག་没有了。 མ་ཟད་ད་ཁ་ཤས་དེ་འདྲ་མ་ཟད་ཨ། ཁོང་ཚོ་50་བཞག་སོང་། 50་བཞག་སོང་། ཉི་མ་རེ་ག་ཀར། ཅ་ལག་ངོས་ནས་ཆ་བཞག་ན་ཁྱེད་རང་ཚོ་སེམས་ཁྲལ་གང་བྱས་བྱེད་དགོས་མེད་ད། 抢到的 མ་ཟད། 恭喜你们啊！恭喜你们！恭喜恭喜恭喜！ ཡང་ཅག་ཁ་ཤས་ཅིག་བཞག་ད། ཁ་ཤས་ཅིག་མ་རེད། གོང་ཚད་དམའ་པོ་དེ་འདྲ་ང་ཚོ་ནམ་རྒྱུན་ང་ཚོ་ཡི་直播བྱེད། ང་ཚོ་ཡི་ཐད་གཏོང་བྱེད་མ་རེད། ད་ང་ཚོ་སོ་སོ་ལ་ཡང་ང་ཚོ་སོ་སོ་ལ་དགའ་པོ་བྱེད་མཁན་དང་དེ་འདྲ་ཡོད་དུས་བཙོང་དུས་ཡང་ཁོ་ཚོ་སྐད་རྒྱག་གི་རེད། མ་རེད། དེ་རིང་ངས་ཚོ་འོ་དྲ་རྒྱ་ཁྱབ་བསྒྲགས་བཟོ་ལ་དགོས་གི་རེད་བ་ང་ལ། རེད་རེད་རེད། དེ་ཡིན་དུས་དེ་ནི་ཁོང་རྣམ་པ་ཚོ་དེ་འདྲ་དངོས་གནས་དྲང་གནས། ཁྱེད། ད་འདི་ཅི་ད་སྟུ་གུ་ངས་100་单子100་上བྱས་གོ། ཨོ། ཁོ་ན་ཚོ་ད་གལ་སྲིད་ད་ཁྱེད་རང་ཚོ་ད་ཅིང་ཆང་བྱེད་མ་ཐུབ་པ་ཡོད་པ་ཆ་བཞག་ན་ད་ལྟ་单子100་上བྱེད་ངེས་ཡིན། ལ། ཡ་དགའ་བསུ་ཅིག་གནང་དང་ཡང་ 手势准备好啊，手势准备好，我给你们上100单。 ཁྱེད་རྣམ་པ་ཚོ་གྲ་སྒྲིག་ཡག་པོ་བྱེད་དགོས། ཅ་ལག་ངོས་ནས་ཆ་བཞག་ན་ཁྱེད་རང་སེམས་ཁྲལ་གང་བྱས་བྱེད་དགོས་མེད། ང་རའི་ཐད་གཏོང་ནང་ལོགས་ལ་ལོ་4་ཙམ་བཙོང་རྒྱུ་ཅ་ལག་དེ་འདྲ་ཡིན། 洗发水ཡག་པོ་ཞེ་དྲག་ཡོད། ལ། 上བྱས་པས། ལ། གསུམ་གཉིས་གཅིག་ལ་上架。上了。ད་ཁྱེད་རང་ཚོ་99། ནམ་རྒྱུན་ང་ཚོ་直播ནང་ལོགས་ལ་བཙོང་དུས་ཙམ་པ་168་རེད། དེ་འདྲ་མང་པོ་མ་ཉོས་ས་ཆེ། 168་རེད། ད་དེ་རིང་ཁོ་རང་直播ནང་ལོགས་ལ་ད་དེ་99། 99་བྱས། 99་ལ་དེ་འདྲ་ཡོད་རེད། ངས་ཞུ་བ་ཞུ་དགོས་ཞུ། ཁུ་བ་ཡུལ་ལ་直播ཟེར་ནས་མང་པོ་ཅིག་རྒྱག་རོགས་བྱེད་ཁྱེད་རྣམ་པ་ཚོ། འདི་生姜的洗发水རེད། འདི་生姜的洗发水རེད། ད་འདི་རེད། 二裂酵母洗发水རེད། ཁྱེད་རང་ཚོ་ད་ག་འདྲ་སྐྲ་སྐོར་གྱི་མང་པོ་ཡོད་ནའི་རེད། དེ་འདྲ་སྐྲ་ནས་སྣུམ་རྩི་མང་པོ་བྱས་ན་དོན་ངན་དེ་འདྲ་ཡོད་པ་ཆ་བཞག་ན་ཡག་པོ་ཞེ་དྲག་ཡོད། ད་འདི་མ་ཡ་ཟད་དེ་ངས་ཉོ་ལོག་ཅིག་རྩ་ཁོང་གི་ཉོ་ལོག་རྩ་ཉོ་ལོག་རྩ་སུ་གླུ་བ་རེད། ངས་ཚང་གླུ་བ་འདི་ཉོ་ལོག་དེ་འདྲ་ཅིག་ཉོ་ཆོག་ར། ད་ཕལ་ཆེར་ཉོས་ཚར་ཡོད་ས་མ་ཡིན་ནི་དེ་ཚེ་མ་ལ་ལ་དེ་རྒྱག་རོགས་ཀྱ། འདི་འདྲ་ཅིག་རྒྱབ་ཚར་དེ་འདི་རྒྱག་གི་འདུག་ཨ་ནི་ས་གནས་དེ་ཡག་པོ་ཁྱེད་རྣམ་པ་ཚོ་ས་གནས་ཡག་པོ་ཅིག་རྒྱབ་ཅིག་ལྷ་ས་ཡིན་ན་ལྷ་ས་དེ་འདྲ་ཅིག་དེ་ནས་ཐད་ཀར་ཕར་སྐོར་ཅིག་ད་དེ་འདྲ་དེ་འདུག་ས་གནས་དེ་ནོར་ཉན་ས་མ་རེད། ཁ་པར་ཨང་གྲངས། ད་དེ་ཚོད་ལྟ་ལྟ་ཡག་རེད། ད་ཅིང་སྐད་ཆ་བཤད་རྒྱུ། ཨོ་ཡ་ཚོད་ལྟ་ལྟ་ཡག་ཨོ་དེ་རེད་འདུག་ཁོང་རྣམ་པ་ཚོ་ས་གི་ཡག་པོ་ཅིག་ཚོད་ལྟ་ལྟ་ཡག་དེ་འདི་རེད་འདུག་དེ་བལྟས་ཚར་དེ་ཉེན་ཁ་མི་འདུག་ད་འདི་བལྟས་ཚར་དེ་ཡག་པོ་མི་འདུག་ན་ཡང་མར་བསྐུར་ཆོག་རེད་བ། མ་དེ་བསྐུར་དགོས་ཡོད་མ་རེད། འདི་བལྟས་པ་དང་གཅིག་པ་རེད། འདི་བསྐུར་དགོས་རེད། ཨོ་རེད། ཨ་ལས་ཚོད་ལྟ་བལྟས། ཚོད་ལྟ་བལྟས་བྱས་ཡག་པོ་ཡོད་མེད་བལྟས། བལྟས་ཚར་སོང་ན་དེ་ཚོ་བསྐུར་དགོས་ཡོད་མ་རེད། ད་ བསྐུར་དགོས་མ་རེད། དེ་ཚོ་བསྐུར་དགོས་ཡོད་མ་རེད། དེ་ཚོ་བལྟས་པ་རེད། ད་དུང་ཞིང་ལས་ཟེར་ར། ད་དེ་ཚོ་དེ་ནི་རེད། དེ་ཁོང་རྣམ་པ་ཚོ་སྤྲད་ཆོག་རེད་བ། སྤྲད་ཆོག་སྤྲད་ཆོག་སྤྲད་ཆོག་ཨ་ལེ། ཚང་མ་ང་ཞིག་ཐོག་ཚང་མ་སྤྲད་ཞིག་ང་ལ་སྤྲད་པ་ཡིན་ལ། དེ་གལ་སྲིད་ཡག་པོ་མེད་ན་མར་བསྐོར་ཆོག་རེད་བ། ཁོང་རྣམ་པ་ཚོ་ཡང་དེ་འདྲ་ས་གཞི་རྒྱག་དགོས་རེད་བ། རྒྱ་སྐད་རྒྱག་ཆོག་རྒྱ་སྐད་རྒྱག་ཆོག་ཡ། རྒྱ་སྐད་རྩེད་རྒྱག་ཁོང་རྒྱ་སྐད་ 那个不好用了的话，体验装不好用了的话，可以把这三盒退回来，好用了可以把这三盒留下来。15小包是送给你们的。 ཨོ་ད་འགྲིག་འདུག་ད་ཨ་ནི་ཅི་ད་མི་འདུག་ད་ཁོང་མ་ཟད། རྩ་མ་ཞེ་ན་བྱས་ད་ཡོང་ཡ་མི་འདུག་ཅེ་སི་གང་ཙམ་མ་དེ་འདྲ་བྱས་མ་འདུག་དེ་གདོང་མཇུག་ནམ་རྒྱུན་ངས་འདུག་གས་སོང་། དེ་བྱང་ཚར་སོང་ངས། མ་ཟད་གདོང་མཇུག་དེ་ཅིག་རྒྱག་འགྲིག་རེད་བ། དེ་ཆ་ལ། དེ་ང་ཚོ་དེ་དམིགས་བསལ་ཅིག་ཡོད་མ། གདོང་མཇུག་དེ་མི་མང་ཡོད་རེད་བ། རེད། ངོ་ཅག་ང་ཚོ་ངོ་ཅག་སྐད་གྲགས་ཚབ་བྱས་ན་ཡོད་རེད། ཨོ་ཡ། མི་མང་དེ་འདི་དཔེ་ཡག་པོ་འདུག་འདི་ཅིག་རྒྱག་དགོས། མི་མང་། ཁ་ངོ་རྒྱལ་གྱི་ཟིན་ཁ་ངོ་རྒྱལ་རེད། འདི་ཟེར་ད་ཁོང་ནང་། རེད། ད་ཁོ་རྒྱུ་རེད་མོ། དེ་ངོ་ཅག་རེད། ང་ཚོ་ངོ་ཅག་གསར་པ་རེད་ད་དེ། འདི་ནམ་རྒྱུན་ལས་སླ་བ་སླ་བ་སླ་བ་དེ་འདྲ་ཅིག་མཐོང་གི་རེད། དེ་མ་གཏོགས་ཡང་བ་གི་མ་རེད་བ། 这里有信。 ད་འདི་ངོ་ཅག་འདི་ངོས་ནས་ཆ་བཞག་ན་འདི་རའི་འོ་མའི་ངོ་ཅག་ཅིག་རེད། རའི་འོ་མའི་ངོ་ཅག་ཅིག་ད་འདི་ཁྱེད་རང་ཚོ་ནམ་རྒྱུན་ད་གདོང་པ་བརླན་གཤེར་མེད་ཀྱོག་བྱས། གདོང་པ་ལ་འོད་མདངས་མེད་ཀྱོག་དེ་འདྲ་ཡོད་པ་ཆ་བཞག་ན། གཅིག་ནས་ཁྱེད་རང་ཚོ་གདོང་པ་བརླན་གཤེར་ཚ་རུ་བཏང་། གཉིས་ནས་ཁྱེད་རང་ཚོ་དེ་འདྲའི་གདོང་པ་དཀར་རུ་འགྲོ་ཡག་ནུས་པ་ཅིག་ཡོད་རེད། ད་འདི་ང་ཚོ་ཡང་སྨན་འདི་ངོ་ཅག་འདི་གཞན་པའི་གི་ངོ་ཅག་དང་མ་འདྲ་ཆགས་འདུག་ཟེར་ན། གཞན་པའི་ངོ་ཅག་དེ་ཚོ་ཁྱེད་རང་ཚོ་ཕྱིན་པ་ཆ་བཞག་ན་ཁོའི་ནང་ལོགས་ཀྱི་ད་ག་འདྲ། 精华ཟེར་གི་མ་རེད། 精华ཟེར་གི་མ་རེད། ད་བོད་སྐད་རྒྱབ་ན་བདུད་རྩི་ཟེར་གི་རེད། ཟེར་གི་རེད། བདུད་རྩི་རེད། རེད་རེད། 精华ཟེར་འདི། ད་འདི་ཕྱི་ལོགས་ལས་ཉོས་པ་ཆ་བཞག་ན་འདི་རེད། 毫升28ནས 30བར་དུ་རེད། ནས་ངའི་འདི 毫升མང་ཡོད་རེད། 毫升32རེད། 32རེད། ད་ག་འདྲ་ང་ཚོ་ངོ་ཅག་དེ་ཚོ་ཆ་བཞག་ན་འདི་གདོང་པ་ལ་སྦྱར་དུས་ཙམ་པ། ད་ག་འདྲ་ཕན་ཐོགས་ཤོས་འདི་ད་ང་ཚོ 包装དེ་ཚོ་ཡོད་མ་རེད་ལ། སྦུག་གི་袋子དེ་ཚོ་ཡོད་མ་རེད། 精华འདི་ཕན་ཐོགས་ར། བྱས་ཙང་ང་ཚོ་精华འདི་མང་པོ་ཞིག་ནང་བླུགས་ཡོད་རེད། ངོ་ཅག་ག་ཚོད་ཅིག་སྤྲད་གི་རེད། དེ་གོང་ཐད་ཀར་དེ་འདྲ་བྱས་མ་གཏོགས་ཡང་མ་རེད། ང་ཅ་ལག་བཙོང་དུས་ཙམ་པ་ཅ་ལག་ངོ་སྤྲོད་ཡག་པོ་མ་བྱས་ན་ང་རའི་སེམས་པའི་སྦུག་ལ་ཡང་ཅ་ལག་འདི་ཡག་པོ་ཅིག་ངོ་སྤྲོད་བྱས་ཏེ་ང་ཚོ་གོང་ཚད་འདི་མ་རེད། སྐད་ཆ་བྱེད་ཀྱི་བྱེད་ཀྱི་བྱས་ན་ད་ག་མ་རེད། ཅ་ལག་འདི་དེ་ང་ཚོ་ད་精华འདི་ངོས་ནས་ཆ་བཞག་ན། ཅ་ལག་ནམ་བསྐུར་གི་རེད་ཟེར་ལ་དེ། སང་ཉིན་བསྐུར་གི་རེད། སང་ཉིན་བསྐུར་ཡོང་གི་རེད་བ། བརྒྱ་ཆ་བརྒྱ། བརྒྱ་ཆ་བརྒྱ། ཨོ་ལེ། ང་ཚོའི 仓库ཡི 成都ཡོད་རེད་དེ། ཨོ་ཡ། 抹布དེ་ཚོ་ཡག་པོ་ཞེ་ན་ཡོད་རེད་ལ། ང་ཚོ 抹布དེ་ཚོ་ཡག་པོ་ཞེ་ན་ཡོད་རེད། ང་ཚོ 变形བྱེད་མཁན་དེ་འདྲ་མ་རེད། 精华ངོས་ནས་ཆ་བཞག་ན་དེ་འདྲ་འོ་མའི 精华དེ་འདྲ་རེད། ཁྱེད་རང་ཚོ་གཟིགས་དང་། ཡག་པོ་ཞེ་ན་ཡོད་རེད། ད་འདི་ཤོག་གུ་ཡོད་པས། ཤོག་གུ་ང་ལ་མེད་ལ་ཟེར་ཙང་། ཤོག་གུ་ཨ་མདོ་ཁོང་རྣམ་པ་ཚོར། ད་འདི་ངོས་ནས་ཆ་བཞག་ན་ང་ཚོ་འདི་འདྲའི་གདོང་པ་ནམ་རྒྱུན་ད་敏感ཚ་པོ་དང་འདི་འདྲ་གི་བེད་སྤྱོད་བཏང་ཡ་ཡོད་རེད། ཁྱེད་རང་ཚོ་ད་བརླན་གཤེར་ཚ་རུ་བཏང་དེ་ནས་གདོང་པ་དཀར་རུ་འགྲོ་ཡ་རེད། ད་འདི་ངོས་ནས་ཆ་བཞག་ན་ནམ་རྒྱུན་ང་ཚོ་འདི་བཙོང་དུས་ཙམ་པ་དེ་168རེད་ལ། དེ་168རེད་ཡ། མ་ཟད་160རེད། དེ་ནམ་རྒྱུན་བཙོང་དུས་བཙལ་དགོས་རེད་ཟེར་ལབ་ཡིན་པ། རེད་རེད། ད་ང་གཉིས་སྐད་ཆ་བཤད་ལབ་རེད། དེ་གཅིག་རེད། སྡུག་ཅིག་སྡུག་ཅིག་སྡུག་ཅིག་ད་ང་མང་པོ་བཤད་གི་མེད། ད་འདི་བྱས། ཧོ་ཙི་གསུམ་ཁུ་ཤུ། ཡ། ནམ་དེ་འདྲ་ཁ་ཤས་ཀྱིས་ནམ་རྒྱུན་168རེད་ལ། ཟེར་འགྲོ་ཚེ་ཐོལ་མ་ལེ། ནམ་རྒྱུན་168རེད། དེ་རིང་138ཅིག 138ལ་ཧོ་ཙི་གཅིག་བྱས། ཧོ་ཙི་གཉིས་བྱས། ཧོ་ཙི་གསུམ། ཧོ་ཙི་གསུམ་ལ་138། གསུམ། ཧོ་ཙི་གཅིག་གི་ནང་ལོགས་ལ་རྐང་ལྔ་ཡོད་རེད། རྐང་15ལ་138། 精华འགྲོ་གི་མ་རེད། 精华། གཅིག་ད་དུང་ཡང་སྣོན་གི་འདུག་བཞི། མ་ཟད་གཅིག་སྣོན་དང་138ཟེར་གཅིག་ཡིན། དངོས་གནས། མ་རེད། 面膜དངོས་གནས་ཁོ་རང་ཡག་པོ་ཞེ་ན་ཡོད། ད་དེ་ང་ཚོ་面膜གསར་པ་རེད། 面膜338 མ་རེད། ནམ་རྒྱུན་ང་ཚོ་བཙོང་དུས་168རེད། ད་དེ་རིང་ཐད་གཏོང་ནང་ལོགས་ལ་ལོ་གསར་དང་ད་ག་འདྲ་སོ་ནམ་ལོ་གསར་དང་ཁ་ཐུག་སྐད་ཆ་ང་གཉིས་གཉིས་ཐེངས་མ་དང་པོ་ཐུག་བྱས། བྱས་ཙང་ཁྱེད་རང་གིས་ངའི་ད་ཐད་གཏོང་ནང་ལོགས་ནས་ཅ་ལག་ཡི་ཉུང་ཉུང་ཡོད་ཟེར་གི་འདུག་ག་བྱས་ཙང་ཁྱེད་རང་གི་ཐད་གཏོང་ནང་ལོགས་ལ་ངས་ད་ཁོང་ཚོ་ལ་རྔན་པ་བཞག་ཡག་བྱས་བྱས་138ལ་ཧོ་ཙི་གསུམ། ད་ཁོང་མ་བཅག་མ་དེ་ཏོག་ཙམ་བཅག་གི་འདུག་བ། ཏོག་ཙམ་བཅག་པ་རེད། ཨོ་ཏོག་ཙམ་མར་བཅག་གི་འདུག་གོང་མར་ཏོག་ཙམ་བཅག་གི་འདུག་ཨོ་ལེ། ཁོང་བཅག་གི་རེད། ཡང་མེད་ན་མ་རེད། ངས་ད། དེ་འདི་ཚོ་ཚང་མ་གཅིག་རེད་བ། ཁོང་ཚོ་བརྡ་ཁྱབ་སྤེལ་དུ་ཡོད་རེད་བ། དེ་ཡིན་དུས་བརྡ་ཁྱབ་ཟེར་ནས་སྒོར་མོ་ཁ་ཁ་ཡོད་མ་རེད། དེ་ཡིན་དུས་ཏོག་ཙམ་བཅག་དགོས་རེད་མ་གཏོགས་ཡང་བ་གི་མ་རེད་ད་གི། ཨ་ནི་འདི་འདྲས་བྱེད་ཅིག་ཁུ་ཤོ། ཧོ་ཙི་བཞི་ལ་138་བྱས། མ་རེད། ངས་ཧོ་ཙི་གཅིག་གནད་འགག་ཐོད་པ་རྒྱབ། ཧོ་ཙི་གཅིག་ཐོད་པ་རྒྱབ། 加一盒。 加一盒 ཟེར་ད་དུང་ཏོག་ཙམ་བཅག་དང་། ངས་ཁོང་རྣམ་པ་ཚོ་ཅིག་འདྲ་ཡང་། མ་རེད་མ་རེད། སྨན་མོ་དེ་ང་ཚོ་ནམ་རྒྱུན་ང་རའི་ཐད་གཏོང་ནང་ལ་བཙོང་དུས་ཙམ་པ་168་རེད། ད་དེ་རིང་ངས་གོང་གཙང་མ་བྱས་པ་རེད། ད་སྒོར་མོ་30་མར་བཅག་སོང་ང་། 138་ལ་ཧོ་ཙི་བཞི། ད་མར་ཏོག་ཙམ་བཅག་ཡག་འདུག་མར་ཏོག་ཙམ། ད་སོ་སོ་བྱས་ད་འོ་ན་སོ་སོ་བྱས་ན་ག་ཚོད་བྱས་ན་ཚད་མི་འདུག་གས། ངས་བལྟས་ན་99་བྱས་ན་ཕལ་ཆེར་ཡག་པོ་འཚམ་པོ་རེད་འདུག་ཁོང་གཉིས་ཀ་དེ་དགུ་དགུ་དགུ་ཟེར། ད་ཅི་洗发水 99་སྤྲད་སོང་ང་། འདི་99་སྤྲད་ཐུབ་མ་རེད། ད་99་སྤྲད་དགོས་རེད། དངོས་གནས་སྤྲད་ཐུབ་མ་རེད། འདུག་འདུག་བྱས་108་བྱས་བྱས། མ་རེད། འདི་བྱས་ངས་ད་དུང་ངས་འདི་ག་གནད་འགག་ཅིག་རྒྱབ། ཅི་ཡ་ནོ། ཡ་ཡ། ཨོ་ལེ། ཧོ་ཙི་ལྔ་ལ་108། བཅུ་མེད་བརྒྱད། ད་དེ་བརྒྱད་དེ་མར་དེ་བྱས་གཏོང་གི་འདུག་ད་སྒོར་མོ་ཁ་ཤས་ཀྱིས་བལྟ་ཉན་མ་རེད། མ་རེད། ད་ཅི 洗发水 དེ་ངས་སོ་སོ་ཁ་ལ་ཉན་སོང་ང་། ད་སྨན་མོ་དེ་དངོས་གནས་ཁོ་རང་ཧོ་ཙི་ལྔ་ཧོ་ཙི་ལྔ་བྱས་བྱས་精华 དེ་ཁྱེད་རང་ཚོ་ད་དུ་བ་གཏོང་ཞུ། ད་ང་ཚོ་精华 དེ་ནམ་རྒྱུན་གྱི་ཁྲོམ་ར་སྒང་གི་ནས་ཚོ་ད་འདྲ་གི་མ་རེད། 精华 32་ཡོད་རེད། 精华 མང་ང་ཡོད་ན་དངུལ་ཐོག་ལག་གི་རེད། དེ་རེད་རེད། ང་ཚོ་སྨན་མོ་དེ་སྦྱར་ཀྱོག་དེ 精华 རེད། ལགས་སོ་ལགས་སོ། ཡ་ཡ། ད་དེ་ཧ་གོ་གི་ཡོད། ཨ་ནི་དུས་ཚོད་མང་པོ་འཕྲོ་བརླག་མི་བྱེད་རོགས། ཧ་གོ་ན་གོང་ཚད་བཅག་ཡ་ཡོད་མ་རེད་ད། མ་རེད། གོང་ཚད་ཏོག་ཙམ་བཅག་རྒྱུ་ད་རྗེས་མ་ཡང་ང་ཚོ་ ངས་བལྟས་ན་ཁྱེད་རང་གིས་ཧ་གོ་གི་མི་འདུག་ཧ་གོ་ན་གོང་ཚད་བཅག་ཡ་ཡོད་མ་རེད། དངོས་གནས་ཁོ་རང་ག་རེ་ཡིན་ཟེར་ན་སྨན་མོ་ཟེར་མཁན་དེ་ མ་རེད། དེ་རིང་ངས་99་ཟེར་ལབ་ཚར་རེད། ཡང་ང་ལ་ངོ་ཏོག་ཙམ་སྤྲད་དགོས་རེད། དངོས་གནས་མི་མང་པོ་ཅིག་སེམས་གཟིགས་གནང་དུ་ཡོད་རེད་བ། ཐེངས་དང་པོ་ང་ཚོ་དེ་འདྲ་ཅིག་འཕྲད་འདི་དགུ་དགུ་ཟེར། དངོས་གནས་བྱེད་ཐུབ་མ་རེད། གལ་སྲིད་བྱེད་ཐུབ་པ་ཆ་བཞག་ན་ངས་སྤྲད་སོང་ང་། 洗发水 སྤྲད་སོང་ང་། ད་འདི་ང་ཚོ་ད་སྨན་མོ་འདི་གཅིག་ནས་ག་རེ་ཟེར་ 新品 རེད། གཉིས་ནས་ག་རེ་ཟེར་ན་精华 དེ་32་ཡོད་རེད། 32། གསུམ་ནས་ག་རེ་ཟེར་ན་ང་ཚོ་འདི་འདྲའི་སྟབས་བདེ་པོའི་ང་ཚོ་གདོང་པ་བརླན་གཤེར་ཚ་རུ་བཏང་ཡག་འདི་འདྲ་མ་རེད། ཁོས་གདོང་པ་བརླན་གཤེར་ཚ་རུ་བཏང་པས་མ་ཚད་གདོང་པ་དཀར་རུ་འགྲོ་གི་རེད། ཡ་ཡ་ཡ། ཨོ་ཡ། ཧོ་ཙི་གཅིག་གི་ནང་ལོགས་ལ་རྐང་ལྔ་ཡོད་རེད། ད་དེ་ཚོ་ལ་25། 25་ཡོད་རེད། 25་ལ་ནམ་རྒྱུན་ང་ཚོ་བཙོང་དུས་168། དེ་རིང་ངས་སྒོར་མོ་60་ཐམ་པ་མར་བཅག་བྱས་108་བྱས་རེད། ད་དེ། ཧོ་ཙི་ལྔ་ལ་108། སྤྱིར་བཏང་རྩ་པོ་འདུག་རྩ་པོ་འདུག་དེ་ཡང་ག་རེ་ཟེར་ན་ཅིག་ང་ཚོ་གི་དགུ་དགུ་ཟེར་ནས་རྟེན་འབྲེལ་ཡག་པོ་འདུག་བ། འདི་པ་ཁྲའོ་ཤི་འདུག་མང་པོ་མི་ཤེས། དགུ་དགུ། གཅིག་བལྟས་དང་། ཧོ་ཙི་གཅིག་ལ་ག་ཚོད་བཙོང་གི་འདུག་བལྟས་དང་། ད་མི་ད་དེ་ཚོ་བལྟས་མ་རེད། ཅེས་ཡོང་མ་གི། ཧོ་ཙི་གཅིག་ལ་སྡུག་ཤོས་ལ་60་70་བཙོང་གི་རེད། དེ་ངས་ཧོ་སྒྲ་བརྒྱབ་ཚར་དུས་ཡང་ཅིག་ངོ་ཚ་པོ་འདྲ་ཡོང་འགྲོ་གི་འདུག་བ། དགུ་དགུ་ཟེར་ནས་ང་ཚོ་ཡང་རྗེས་མ་དེ་འདྲ་མཉམ་འབྲེལ་བྱས་དེ་འདྲ་ཡང་ལྟ་ཆོག་གི་རེད་བ། དངོས་གནས་ཟེར་གི་ཡིན། དེ་རིང་ང་ངོ་ཅིག་མ་སྤྲད་ན་གཅིག་དེ་བརྡ་ཁྱབ་སྤྲད་ལ་དེ་སྒོར་མོ་ཅིག་ཡོད་མ་རེད་བ། ངས་དང་ཐོག་168་ལ་ཧོ་ཙི་གསུམ་ཟེར་སོང་ང་། ད་ངས་ཧོ་ཙི་གཉིས་བཅག་བྱས་རུ་སྒོར་མོ་60་མར་བཅག་སོང་ང་། ངས་ཞེ་ན་བཅག་པ་རེད་ད། དངོས་གནས་ཡང་གཙང་མ་བྱས་སོང་ང་། ཁྱེད་རང་ཚོ་གསུངས་དང་། ད་མང་པོ་མི་ལབ་གི། དེ་ནས་ང་ཚོ་དེ་99་ཟེར་དགུ་དགུ་དགུ་ཟེར་ཕར་རྒྱག་དུས་དེ་རྗེས་མ་དེ་བྱས་ཆོག་གི་རེད་བ། ད་ཐད་གཏོང་ནང་ལོགས། ད་ཐད་གཏོང་ནང་ལོགས་ཁོང་ཚོ་ག་རེ་ཟེར་གི་འདུག་ག་རེ་ཟེར་གི་འདུག་ཐད་གཏོང་ནང་སྤྲད་དགོས་འདུག་ཟེར། སྤྲད་དགོས་ཟེར་གི་འདུག 99་ཟེར། 想要的宝宝有的话给我扣个一，我看一下有多少人想要。来，想要的人给我扣一，我看一下。如果人多的话，我就今天就不说了，我就99直接上架。哦，我也不， མི་མང་པོ་འདུག་ང་ཚོ་ཐད་གཏོང་ནང་ལ་ཤུགས་ཆེན་པོ་རེད། དངོས་གནས། རྒྱ་དཀར་ནག་ཚང་མ་བལྟས་ཏེ་ཡོད་རེད། 那就上吧，那就是只上一次哦，我这次上不了两次。 两次？ 两次上不了。 མ་རེད། 一次上 一次 多一点。 上50单， མང་点。50单是打，等着三年。 那就100单，100单，你们注意手速，好吧？ 100单，99，五盒我们家的山羊奶的面膜，来，三二一，来，99给你们了，99，太给力了吧？ད་བྱུང་སོང་ངས། བྱུང་སོང་ངས་ད། ད་བྱུང་མ་སོང་ལ། 99། བཀའ་དྲིན་ཆེ་ཨ། དངོས་གནས། ངའི་རྩེད་མོ་ལ་གི་ཁོང་། ད་སྨན་མོ་ངོས་ནས་ཆ་བཞག་ན་ཁྱེད་རང་ཚོ་ད་ག་འདྲ་ཉོ་མཁན་ཡོད་པ་ཆ་བཞག་ན་སེམས་ཁྲལ་གང་བྱེད་བྱེད་དགོས་མེད། ཚར་སོང་། མི་འདུག་ཚར་སོང་ཨེ། ཚར་སོང་། ཅེ་ཁོང་གི་ཚར་སོང་ཚར་སོང་དོན་དེ་འདྲ་ཟེར་ཉིན་མ་རེད། ད་དེ་ལོ་གསར་ལ་མ་རུང་ངན་པ་རེད། ད་དུང་ད་ཨེ། ཨོ་ཡ། ཡ། ད་དེ་རིང་གོ་སྐབས་ཅིག་རེད། ད་དངོས་གནས་དྲང་གནས་ཡ། དེ་གོང་ཅི་ད་ནམ་རྒྱུན་ང་ཚོ་ཚང་མ་ཧ་གོ་གི་རེད། ཁོང་མིང་ལ་གཡང་གཡང་ཟེར་གི་རེད་བ། ཨ་ནི་དེ་འདྲ་རེད། ད་མང་པོ་ཅིག་ཡོད་མ་རེད། ད་དེ་རིང་འདི་གོ་སྐབས་དེ་ལྟ་ཤེས་མཁན་ཙམ། དེ་ནས་ཡང་འཚམ་པོ་མི་ད་ཅེས་ཟེར་ཡ། རྫོགས་སོང་ཟེར་དེ་འདྲ་རྐྱང་རྐྱང་མ་ལབ་དེ་དེ་དེ་ཙེ་རྒྱག་ཤོག་ང་སྐད་ཡ་དེ་ཙེ། ཁོ་ཚོས་ཉོས་ཚར་ཤག་ནི་མི་ནི་རང་吹一点牛。 可以可以可以，那这样子没抢到的宝宝有的话，我在最后给你们加个。 ཨོ་ཁྱེད་ཚང་ཞི་མི་ཅན་ཅན་རེད་འདུག་加一次好吧？加一次好吧？面膜是非常好用的，然后平时我们卖的价格是168，今天也把给你们讲价了，然后就是五盒99。来，三二一，上架。 ད་ད་ཡ་ད་200། 300། 200་ཟེར་ཁོང་ད་ཟེར་ཟེར་ཟེར་མ་རེད། 200 200་གཏོང་མ་ལ། 那 300 300་ཡ་ཡོད་ད། 但还是 200 200 个 主要还是介绍一下产品啊，产品真的非常的好。 介绍ད་ད་བཟོ་མི་དགོས་དངོས་གནས། ཡང་ན་ཁ་ཡེ་ལ་ལོང་གི་ད། ཅ་ལག་བཙོང་རྒྱུ་ཅ་ལག་介绍ཆེན་མོ་གོ་སི་ནི་དེ་འདྲ་ཡང་དབང་ཆེ་པོ་ཞིག་ལ་སི་ད། ཡ་ཡ་ཅི་རུ་ཅི་ཅི་ཅི་རེད། ཅ་ལག་དངོས་གནས་ཅ་ལག་ཡང་ངོ་སྤྲོད་མ་བྱས་ང་ར་ཡང་ཚོང་བཙོང་གི་སོང་ཙང་ཅ་ལག་འདི་བཙོང་རྒྱུ་ངོ་སྤྲོད་མ་བྱས་ན་ཡང་ང་ར་བློ་བདེ་པོ་མེད་པས་སུ། ཡང་ཏོག་ཙམ་བཀོག་གི་འདུག་བ་འདི་ན་ཏོག་ཙམ་མ་འདང་ཚ་དེ་ཡང་དཀའ་ལས་ཁག་པོ་ཡོད་རེད་བ། རེད་རེད་རེད། ཟ་འདུག་ཙང་ནས་འདྲ་ཡོང་འགྲོ་མ་ཐམས་ཅད་ཚང་མ། རེད་རེད་རེད། ད་ག་ད་ཁྱེད་རང་ཚོ་དགོས་མཁོ་ཡོད་པ་ཆ་བཞག་ན་འོ་དེ་བཀོག་བྱས་བཞག་ཡོད་རེད། 99ལ་ཧ་ཙི་ལྔ་ཡོད་རེད། གདོང་པ་བརླན་གཤེར་ཚ་རུ་བཏང་ཡ་ད་ད་དེ་འདྲ་ང་ཚོ་གདོང་པ་དཀར་རུ་འགྲོ་ཡ་དེ་འདྲ་རེད། ཨོ་ཡ། ཨ་ནི། འདི་བེད་སྤྱོད་བཏང་མྱོང་ཨེ་ཡོད། ཁྱེད་རྣམ་པ་ཚོ་དང་པོ་ཡི་གེ་ཅིག་རྒྱག་གི་བེད་སྤྱོད་བཏང་མྱོང་མེད་ན་འདི། བོད་རང་གི་ཐོན་རྫས་རེད། ཁོང་རྣམ་པ་ཚོ་འདི་བེད་སྤྱོད་བཏང་མྱོང་ཡོད་རེད་བ། ཁྱེད་རྣམ་པ་ཚོ་ཨེ་ཡོད། ཁྱེད་རྣམ་པ་ཚོ། དེ་ན་ཡི་གེ་ཅིག་རྒྱབ་ད། འདི་ཅི་བྱ་བཞིན་ཟེར་གི་འདུག་ 可以啊，可以啊，你们要吗？ ཁོང་དེ་ཆེ་མ་འགྲོ། རྩེད་མོ་ལབ་མཁན་རྩེད་མོ། སྤུ་གུ་འདི་བུ་དང་བུ་མོ་གཉིས་ཀ་བེད་སྤྱོད་བཏང་ཡ་ཡོད་རེད། འདི་བུ་དང་བུ་མོ་གཉིས་ཀ་བེད་སྤྱོད་བཏང་ཡ་ཡོད་རེད། ཨོ་ཡ། དེ་ད་གྲངས་ཀ་ག་ཚོད་རེད་ད་ག་4000། དེ་ནི། རེད། ད་ཁྱེད་རང་ཚོ་དགོས་མཁོ་ཡོད་པ་ཆ་བཞག་ན་ད། འོ་དེ། ད་དེ་ད་དུང་ཁ་ཤས་ཀྱིས་ཀྱང་འགྲིག་རེད་རེད། དེ་ང་ཚོ་ཕར་འཇོག་སྤྲད་ཡོད་རེད། དུས་ཚོད་འཕྲོ་བརླག་མི་བཏང་། ཁྱེད་གཉིས་ཡང་དུས་ཚོད་འཕྲོ་བརླག་མི་བཏང་ར། ཁོང་ཨེ། ད་ཡོད། དེ་འདྲ་ཞིག་ད་ངས་སྟུ་གུ་དེ་འདི་ཅིག་ག་རེ་ཟེར་རེད། ང་ཚོ་ནམ་རྒྱུན་གྱི་ང་རའི་ཐད་གཏོང་ནང་ལོགས་ཀྱི་དེ་འདྲ་ད་ག་རེ་ཟེར་རེད། ཁེ་བཟང་རྐང་བྱས་མེད་ཀྱོག་གི་དེ་འདྲའི་གི་ཅ་ལག་ཅིག་ཧྲང་བྱས། ད་ཁྱེད་རང་གི་འདི་ག་རེ་ཟེར་རེད། ཁེ་བཟང་རྐང་གཅིག་མེད་ཏོག་ཅ་ལག་ཅིག་ཧྲང་གོ། དངོས་གནས། ཡ་དེ་ནི་དེ། ཁོང་ཚོ་ལོ་གསར་སོང་ཙང་ལོ་གསར་ སྒོར་མོ་ག་ཚོད་རེད། སྒོར་མོ་ག་ཚོད་རེད། འདི་ཁུ་ཤུ་ད། འདི་ཡག་པོ་ཞེ་ན་ཡོད། སྒོར་མོ་ག་ཚོད་རེད། འདི་ང་རང་སོ་ང་ཚོ་ད་འདི་ང་རང་སོ་སོའི་直播间ནང་ལོགས་ང་རའི་ཐད་གཏོང་ནང་ལོགས་ལས་འདི་བིམ་པོ་ཞེ་ན་ཡོད། འདི་ཁོང་ཚོ་འདི་ཐེངས་མ་གཉིས་པ་ཉོ་ག་ཡོང་དུས་ཙམ་པ་སྤྱིར་བཏང་ནས་བིན་ཙི་གཉིས་ཙམ་གསུམ་ཙམ་མང་ཤོས་ལས་20ཙམ་ཉོ་མཁན་དེ་འདྲ་ཡོད་རེད། ད་འདི་ང་ཚོ་འདི་རེད། 补水喷雾། ཁྱེད་རང་ཚོ་ད་གདོང་པ་སྐམ་པོ་ཡོད་པ་ཆ་བཞག་ན། 补水ཟེར་མཁན་དེ་བུ་དང་བུ་མོ་གཉིས་ཀ་ལོ་补水བྱེད་དགོས་མ་རེད། འདི་ད་ང་མང་པོ་བཤད་གི་མེད། ཁྱེད་རང་ཚོ་གང་ལྟར་ཡིད་ཆེས་ཡོད་པ་ཆ་བཞག་ན་ཁྱེད་རང་ཚོ་ཉོ་ག་བྱས་ན་འགྲིག་གི་རེད། ཡིད་ཆེས་མེད་པ་ཆ་བཞག་ན་ཨ་ནི་མ་ཉོ་ནས་ སྒོར་མོ་ག་ཚོད་རེད། འདི་ང་ཚོ་ནམ་རྒྱུན་གྱི་གོང་ཚད་དེ་68རེད། དེ་རིང་། དེ་རིང་ཏན་ཙི་འདི་ལྕགས་ཀྱི་ལྗང་ལྕགས་ཡི་བྱས་ཡོད་མ་རེད། དེ་ནི། ད་རྔན་པ་རང་རེད། ཏན་ཙི་ལྕགས་བྱས་ཡོད་མ་རེད། 200། ཏན་ཙི་200ལས་མེད། སྒོར་མོ་19དང་མ་བཙུགས། སྒོར་མོ་19མ་བཙུགས། སྒོར་མོ་19དང་མ་བཙུགས། ད་དེ་ཆོག་རེད། སྒོར་མོ་19དང་མ་བཙུགས། དེ་ཆོག་ས་ད། ཡ་ཡ་ཤོག་ཡ་ཤོག་དེ་རྔན་པ་རང་ཡིན། ད་འདི་རྔན་པ་རང་ཡིན། ཁྱེད་རང་ཚོ་གང་ལྟར་བུ་དང་བུ་མོ་གཉིས་ཀ་བེད་སྤྱོད་བཏང་ཡ་ཡོད་རེད། 19དང་མ་བཙུགས། 19མ་བཙུགས། གྲ་སྒྲིག་བྱས་ཚར་སོང་། 来，三二一，你们去抢吧。 རྒན་169བཞག་ཡོད་དོ། ད་གོང་ཚད་ག་ཡི་ཚར། ག་ཡི་ཚར་འདུག་ད་འདི་ཏན་ཙི་200ལས་ཡོད་མ་རེད། 169རེད་ད། ཨོ་ད་འབྱོར་འདུག་ བཅུ་དགུ་དང་མ་བཅུ་དགུ། བཅུ་དགུ་དང་མ་བཅུ་དགུ་ཟེར་ན། མགོ་ཡོད་ཀྱང་སྣང་བ་ཆགས་འགྲོ་ར། ཏན་ཏན་རེད། བཅུ་དགུ་དང་མ་བཅུ་དགུ་རེད། ད་འདི་རྔན་པ་ཡིན་ལོ་གསར་རྔན་པ། ང་ཚོ་ནམ་རྒྱུན་འདི་ཡག་པོ་བྱས་ན་ཡོད། ཨོ་ཡ་བཀའ་དྲིན་ཆེ་ཨ། ཡིད་ཆེས་ཡོད་ན་ཉོ་ག་ཕེབས། ཡིད་ཆེས་མེད་ན་ད་ག་རེད་ར། ལགས་སོ་ལགས་སོ། དགའ་བསུ་ཆེ། དགའ་བསུ་ཆེ། འདི་ཁྱེད་དངོས་གནས་ཡོད་མ་རེད་བ། འདི། ཡོད་མ་རེད། འདི་ཁྱེད་ཡོད་མ། ད་གོང་རྩ་པོ་རེད་འདུག་འདི། འདི་ང་ཚོ་运费དང་ང་ཚོ་产品སྟེར་ཀྱོག་རང་རེད། 运费དང་ང་ཚོ་抖音扣点དང་དེ་ཚོ་འདྲ་མ་འདྲ་དེ་གྱད་བྱས་པ་ཆ་བཞག་ན། 产品དེ་སྟེར་ཀྱོག་རང་རེད། ང་ཚོ་ཁེ་བཟང་རྐང་བྱས་ཡོད་མ་རེད། ཨོ་ད་དེ་དངོས་གནས་ཡོད་མ་རེད། བཅུ་དགུ་དང་མ་ དེ་འདྲ་བྱེད་དགོས་རེད། ཚོང་རྒྱག་དེ་དེ་འདྲ་བྱེད་ཡ་དེ་འདྲ་འགྲོ་དགོས་རེད་མ་གཏོགས། དེ་ནས་ཅ་ལག་རེ་རེ་ལ་ཕར་ཁ་པར་གོང་ཚད་སུ་བརྒྱབ་སྟེ་ད་དེ་ཉོ་འགྲོ་མི་འདུག་བ། ང་ཚོ་ཅ་ལག་གོང་ཁེ་པོ་ཡོད་རེད། ད་ཁ་པར་གོང་ཚད་རྒྱག་མྱོང་ཡོད་མ་རེད་ད། དངོས་གནས་རྩེད་མོ་ལབ་གི་འོང་། ངས་རྩེད་མོ་ལབ་གི། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་ཁོང་རྣམ་གཉིས་ད་དེ་རིང་དཀའ་ལས་ཁག་སོང་ཨ། དཀའ་ལས་ཁག་མ་སོང་ཨ། ན་ཁོ་ན་ཚོ་ལ་ས་ཏྲ་ཟ་ག་ཅིག་སྤྲད་ཡ། ཨ་ཟ་ག་མོ་ངས་རང་ལ་སྤྲད་གོ། ཟ་ག་གོ་བས་ག་རེ་གོ། ང་ལ་ང་ལ་ཚང་མ་དགོས། རྩེད་མོ་ལབ་གིན། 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 ངས་རྩེད། ཡ་ཡ་ཅི་ཁོང་། དེ། ཨོ་ལེ། ད་ཁོང་རྣམ་པ་ཚོ་ལག་པ་སི་སི་རན་རེད། ད་མི་འདུག་ད་མི་འདུག་ད་མི་འདུག་ཟེར། ད་ཅི་འདི་ད་ཁོང་རྣམ་པ་ཚོ་རིན་མེད་རྐྱང་རྐྱང་ཅིག་ཁྱེར་ད་ཚང་མ་ཁྱེར་འགྲོ་དེ། རིན་མེད་རྐྱང་རྐྱང་ཁྱེར་མ་འཇོག་ཚང་མ། རིན་མེད་ཅིག་ཁྱེར་འགྲོ་ཆོག་ལོ་རེད། རྩེད་མོ་ཟ་ཨ་ཟེར། དེ་བུ་དང་བུ་མོ་གཉིས་ཀ་གི་བེད་སྤྱོད་བཏང་ཡ་ཡོད་རེད། ལགས་སོ། ཡ་ད་བཀའ་དྲིན་ཆེ་ཨ། ད་འདྲ་སོང་། ཨ་ནི་བཀའ་དྲིན་ཆེ་གོ། སྐད་འཕྲིན་ཅིག་གནང་དང་། ཁོང་སྐད་འཕྲིན་ཅིག་ཡ་གནང་དང་། འདི་ངས་ཡང་ལག་རྟགས་ལག་སྟོང་མ་རེད་ད། ཇ་རིན་ཆེན་རྡོ་རྗེ་རེད་བ། ཇ་ཡི་ཇའོ། ཁོང་ཁ་ལ་ཡ་སྐད་འཕྲིན་ཅིག་ཨོ་ཡ། ཨ་ནི་ཡ་ཁོང་ལག་སྟོང་ཡོང་འགྲོ་འདུག་ཇ་རིན་ཆེན་རྡོ་རྗེ། ཇ་ཡར་འགྲོ། ཇ་ཡག་པོ་འཐུང་རོགས། ཨ་ནི་རྗེས་མ་དེ་ཡང་མཉམ་འགྲོ་འདྲ་དེ་འདྲ་ཅན་བྱེད་བྱེད་ཆོག་གི་རོགས། ཨོ་ཡ། དེང་སྐུ་ཚེ་རིང་ཨ། ཨོ་ཡ། ཨ་ནི་ཁོང་རྣམ་པ་ཚོ་ཨ་ད་གསར་པ་འདྲ་ཨ། རྩེ་དེ་ཁོང་གི་ན་ཆ་མ་ནི་བསྡད་དེ་རྩེ་དེ་ཡ། བོད་གི་ཅན་དང་ཅན་ད་དེ་རིང་ལམ་འགྲོ་རྒྱག་ད། གདོང་འཇོག་རྐྱང་རྐྱང་ལོག་ད་གཞས། དངོས་གནས་ཡ་གཞས་བཏང་སེ། ད་ཡང་བཞག་གོ། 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 ཁྱོད་ལག་སྐྱེས་ཅིག་ཟེར་ཨ་ཙི་གན། དེ་ཁྱོད་ལག་སྐྱེས་ཟེར། ལག་སྐྱེས་དེ་ཁོང་གཉིས་ལག་སྐྱེས་ཚང་མ་ཁ་ཁ་འགྲོ་འགྲོ་ད། ད་ཡང་དེ་ག་འདྲ་བཞག་གོ་རེད་གི། ད་ཡང་ཁོང་ཚོ་ཅིག་དཀྲུག་དང་འདྲ་དེ། ཡ་གར་ངའི་ལག་འདར་ཡང་བཞག་ཡ་ཐོ་ད། ད་དེ། ད་ཉི་མ་གི་ངའི་འདུག་ཉི་མ་ང་ཟིག་ནས་གླུ་ལེན་མ་མྱོང་། ཨ་མདོ་སྐད་བཤད་ན་གོ་ག་གིར་གི། ཨ་མདོ་སྐད་བོད་སྐད་རེད་བ། གོ་གི་ལུས་གི། ཡ་གཅིག་གཅིག་བཏང་ད་གི། ཡང་གཅིག་བཏང་ཤོག་ཐད་ཀར་བཏང་ཤོག་ད་འགྲིག་སོང་། ཐད་ཀར་བཏང་ཤོག་ལེས་གོ། ཁོ་ངས་དེ་ག་མདའ་ཡང་དེ་ཡང་། ཨོ་མདའ་ཡང་བཞག་ཡོང་རེད། ཁྱོད་བཏང་ཤོག་དང་འདྲ་དེ་ཡོད་རེད། ད་ཐོག་མ་ཡིན་ན་དགེ་རྒན་ཁྱོད་ཕ་ཡིག་ཕ་སྐད་གི་ད་འདི་མོ་གི། མ་ཟེར་དེ་ཚོ་ལབ་དགོས་མེད། ཨ་ནི་ད་ང་ཚོ་འདི་ང་ཚོ་ཡང་དེ་གླུ་གཞས་འདྲ་གཏོང་ན་དེ་འདྲ་གི་གར་སྟེགས་ཟེར་འདྲ། སྟེགས་བུ་ཅིག་ཡིན་འདྲ། བོད་གི་གཞས་པ་ཚོ་ད་གཞས་ཡ་དགའ་བོ་ཡོད་ན་གཞས་ལེན་པ་དགའ་ནི་དེ་ཚོ་གི་གསར་རྩོམ་པ་དེ་ཚོ་ཡང་ང་ཚོ་བརྙན་འདྲ་ལེན་ནི་ཨ་ཅག་གླུ་ལེན་མཁན་ཅིག་གི་ར། དེ་འདྲ་གི་སྟེགས་བུ་ཅིག་ཡིན། ཚང་མས་དོ་ཁུར་ཡེད་རོགས། ཨོ་ཡ། དེ་ནས་ད་ངས་གླུ་ཅིག་ལེན་ཨ། ཐད་ཀར་ཡིན། ང་ཡིན་ན་ཕ་ཡུལ་མགོ་ལོག་གི་ར། ཁྱོད་ཐད་ཀར་ལེན་དགོས། ངས་མགོ་ལོག་གི་གླུ་ཟིག་ལེན་ཨ་གི། རེད། ངས་བཟུང་དགོས་རེད། ཁྱོད་བཟུང་དགོས། སང་སྡུག་འཛམ་བུ་མཛེས་མ་ཟིག་ཉེ་རུང་ཨོ། ང་རོགས་སང་གི་ཤ་ཚིལ་དེ་འཕྲོག་ཐི། ཁ་ཡག་ངོར་གི་ལྷི་ལི་ཟིག་ཉེ་རུང་ཨོ། ང་རོགས་ཡིད་སེམས་དབང་མེད་དུ་བཀུག་ཐི། ད་ང་ཚོ་མགོ་ལོག་གི་སྐད་སྒྲིག་གི་རེད། དེ་ལ་ཁྱད་ཆོས་ཅན་ཡོད་ས་རེད། གླུ་ཐད་ཀར་བཏང་ཤོག་ད་གླུ། དེ་གླུ་ངས་དེ་གླུ་རེད། ངས་ད་རེད། ད་གླུ་ཡག་པོ་ལེན་ཤེས་ཀྱི་འདུག་ཡ་ཁོང་འདི་ལ་ད་ཅིག་ཁྱེད་ཀྱི་ད་མགྱོགས་པོ་ཡིན་ད། མགྱོགས་པོ་ཁྱེད་ཀྱི། ལག་རྟགས་དགོས་མ་རེད་གི། ལག་རྟགས་དགོས་མ་རེད། ལག་རྟགས་དགོས་རོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། ཁོ་ལ་ཡག་པ་ལེན། ཨོ་ཡ། ངོ་མ། དངོས་གནས། དངོས་གནས། ཡ། ཨོ་ཡ་ཡ། སྐུ་ཚེ་རིང་ཨ། ཡ་སྐུ་ཚེ་རིང་། ཨོ་ཡ། ཡ་ད་ཁོང་རྣམ་པ་འདི་ནས་ཡ། ཆ་རུ་བ་ཁྱེད་རྣམ་པ་ཚོ། ཆ་ལ་དེ་སྐད་ཆ་དྲིས་ན་སྟབས་བདེ་བོ་ཡོད། ཅེས་སོ། དེ་ཐད་གཏོང་བཟོ་ཆོག་མ་ཟེར། ཐད་གཏོང་བཟོ་ཆོག་མ་རེད་ལེ། དངོས་གནས། ཡ། དེ་ནི་ང་ཚོ་འདི་ནས་མར་ཅིག་འགྲོ་དགོས་མ་རེད་ལེ། དུས་ཚོད་ག་ཚོད་རེད་དེ། གླུ་ལེན་ཤེས་གླུ། ཡ། ཡ་ཁོང་གི་གླུ་ལེན་ཡོང་ཟེར། ཡ། ཡ་ང་ཐད་གཏོང་ནང་ཤར། མི་བྱུང་ཨེ་རྩེད་མོ་ལ་གི། ཡ་དེ་ནས་ཚེ་རིང་ཨ། ཨོ་ཡ། ཡ། དེ་དུད་འགྲོ་ཡིན་དེ་ནས་ཁོང་རྣམ་པ་ཚོ་གཞས་ལྷ་གཅིག་བཏང་བ། ཨོ་ཡ་མི་རེ་དོ་ཁོ་རེ་ཟིག་དང་ཁོང་རྣམ་པ་ཚོ་དངོས་གནས་དྲང་གནས་མི་རེ་དོ་ཁོ་རེ་ཟིག་དང་། ངོ་ཚ་པོ་ཞེ་ན་རེད་སོང་ཨ་ནི་ཚང་མ་གི་དོ་ཁུར་རིན་མེད་ཀྱི་དོ་ཁུར་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གནང་། ཆ་ཚང་གི་འདི་ན་གཅིག་འདུག་བ། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས་ཆ་ཚང་གི། ཨོ་ལེ་ཁོང་ཨེ། ཅི་ཟེར་ཡ་ཡང་ཁོང་ག་ཅིག་ཆེ་དེ་ད། ང་བན་གི་མེད། དེ་རིང་ཁོང་རྣམ་པ་ཚོ་བན་གི་ང་ལ་མེད་དེ་ནི་ང་ལ་མེད་ད། ཤོར་བའི་ཚེ་ཆི་བར་བན་གི་ཚེ། ཆེ་ཡ་སེམས་ཟེར་ཡ་ཁོང་གླུ་ཅིག་བཏང་ད། བྱ་དེ་གི་གླུ་ལ་ཡིན་མདོག་ཅི་ཙམ་མི་འདྲ་ཞིག་རེད། དངོས་གནས་རེད་རེད། ང་ཚོ་ད་རྗེས་མ་ལེན་ཆོག་རེད་རེད། ཨོ་ཡ་གི། ད་ཁྱེད་རང་ཁྱེད་ང་སྐྱ་པོ་ཡིན་རེད་མ་ནི། ད་ང་སྐར་མ་ཁ་ཤས་ཀྱི་ཐད་གཏོང་བཟོ་འགྲོ་དགོས། དེ་གོང་འདི་ན་སྤྲོ་འཕྲོ་ས་མི་གདའ་ལེ། ད་ཁྱེད་རང་ཁ་ཤས་ལེན་ན་ལེ། གླུ་ཨེ་ལ་ལགས་སོ་ལགས་སོ་རེད་ཡ། ཨོ་ཡ། ཡ། ད་ཡང་ཚོ་རྒྱ་རོགས་ཚོ། ད་ཡང་ཡ་བཞག་ཡོང་བཞག་ཡོང་ཅེ་བཞག་ཡོང་། ཨོ་ཡ་གི། ཨ་ཁྱེད་པ། ཀོ་གོ་མ་ནི་ཙའི། རེད། ཆ་ཅི་དེ་ཡང་མི་འདྲ་རེད་ཡང་། ཁ་བ་མ་མ་བ་དི་ང་ཡི་འགྲོ་ལམ་བཀག་སོང་ཡེ། དྲིན་ཆེན་ཕ་མ་གཉིས་ལ་ཕ་དྲན་པའི་ཚེ་སོང་གོ་ཡོད། ཁ་བ་མ་མ་བ་དི་ང་ཡི་འགྲོ་ལམ་བཀག་སོང་ཡེ། བརྩེ་ལྡན་གྲོགས་པོ་ཁྱེད་ལ་ཕ་སྙན་པའི་གཞས་ཤིག་གཏོང་ཡོད། དགུན་གྱི་དུས་སུ་སླེབས་དུས་ཁྲུང་ཁྲུང་ལོ་ལ་འཕུར་སོང་ཡེ། ང་ཡི་ཆུང་འདྲིས་བྱམས་པ་ཧ་ཅང་རང་སོ་སོ་བཞུད་སོང་། ང་ཡི་ཆུང་འདྲིས་བྱམས་པ་ཧ་ཅང་རང་སོ་སོ་བཞུད་སོང་། ཨ་ཡ་བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་བ། ཁོང་ལ་དངོས་གནས་དྲང་གནས་ཨ་ནི་ཡང་བསྐྱར་ཅིག་བཏང་ན་འགྲིག་རེད་བ་ལ། རེད་ཡོང་ཆ། དངོས་གནས་ཡ་ཡ་ཡང་བསྐྱར་ཡིན་ཟེར་ཁོང་། ཨ་ཡ་ཡང་བསྐྱར། ན་ཨ་ནུ་ཁ་རྒྱ་རི་ཆེ་ཤོག་སྤྲིན་ཀ་སེ་ཁོ་རྒྱ་རི་ཡང་ཤོག་སེ་ཉི་མ་ལོ་སེང་རེ་བདེ་བ། ལོ་སེམས་བདེ་བ་རི་ཤ་འགྲོ་བཀྲ་ཤིས་ཀོ་བ་ཡི་ཀོ་རི་རྒྱ། ཁྱོད་དང་འགྲོ་འདུག་ཀྱང་ལེ་མོ་རི་རྒྱ་ཁྱོད། སོ་དང་འགྲོ་འདུག་ཀྱང་ལེ་མོ་རི་རྒྱ་ཁྱོད། ད་དང་པོ་ཆ་དེ་ཁ་ལ་འདོན་ལ་ཅི། ལགས་སོ་ལགས་སོ། ད་ནི་ཁོང་ལ་འགའ་བླངས་དུས་ནི་ཁོང་རྣམ་པ་ཚོ་ཁྱེད་སྤྲོ་སྤྲོ་པོ་ཆགས་སོང་འདུག་ཡ། འདི་ཁ་པ། ཚང་མས་དེ་ངའི་མདའ་ཡང་དེ་ལ་ཙེ་ལྟ་བུ་བསྡད་ས་ད་ནི་དོ་ཁར་ན་རོ་གི་ཚེ་རིང་ལོ་100། ཚེ་རིང་ལོ་100། བཀའ་དྲིན་ཆེ། དེ་ནས་ཡང་རྗེས་མ་ཕེབས་དགོས་ད་དོ་ཁོ་ག་ལེ་ག་ལེ་གསོ་དགོས་རེད། ཧོ་ཡ་ཧོ་ཡ་ཚེ་རིང་། ཧོ་ཡ། ཡ། ད་འདི་ནས་དང་པོ་བཀུག་དེ། མི་འདུག་མི་འདུག་ན་འདི་ནས་ཕར་ཅིག་འགྲོ། ཨ་ཡོ། ད་འདི་ནི་བུ་མོ་རྐྱང་རྐྱང་འདྲེན་འདུག་ཟེར་ཡོང་ད་ཁོང་རྣམ་པ་ཚོ་གི་ད་ང་ངོ་མི་ད་ཡོ་བུ་མི་ད་ཅིག་ཚོད་ལྟ་ཅིག་བཟོ་ཨ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལེ། ག་ང་བྲིས་རྒྱུ་མང་སོང་སྐོར་མ་གསུམ་བཞི་ཙམ་བྲིས་བཞག་ད་གོ། གླུ་ལེན་ཤེས་གི། གླུ་ཟིག་བླངས་ནས་ད་ཞག་ང་ཆོ་བཏང་མ་གོང་དེ་ཨ་ཁུ་བདུད་པའི་གླུ་ཟིག་ཁ་བཏགས་དཀར་རོ་ཟིག་བླངས་ནས་ད་གོ། ཨོ། ཅི་གེ་ཟིག་ཅི་གེ་ཅི་གེ་ཟིག་ཐོག་ཐ་མོ། དེ་རིང་ཅིག་བཏང་འགྲིག་རེད་བ་ཐད་ཀ། ག་རེད་ད། ཨོ་ཡ། ཡ་འདི་ཉི་ཤ་ཉི་ཇོ་ཞིག་འདི་ཇོ་ཞིག་ཁུ་མིར་ཉི་དང་ཇོ་ཞིག་ཨོ་ཡ། དོ་གོ། གླུ་ཟིག་ལེན་རོགས་ཟ་ཟིན་འདྲ། མ་རེད་ཐད་ཀ་ཡིན། ཨ་རེ་ཆི་ཟིག་ཡིན་ཐལ། ཡ་ལེ། ཁ་བཏགས་དཀར་རོ་གངས་ཅན་བོད་ནས་དར་སོང་ལོ། ཡ་ལེ། རང་གི་སེམས་པ་ཁ་བཏགས་ལས་ཀྱང་དཀར་རོ། ཡ་ལེ། རང་གི་སེམས་པ་ཁ་བཏགས་ལས་ཀྱང་དཀར་རོ། ཡ་ལ་པ་ཏྲ་ཧེ། ཡ་བཀྲ་ཤིས་བདེ་ལེགས། ད་ང་ཅོ་རྟེན་འབྲེལ་ཟིག་ཚད་དེ་ཟིན་མ་ངས་མི་ཤེས་གི་ད། ཡང་ཅོ། ཡང་ཅོ། དེ་ངོ་མ་དེ་ཟིན་ལས་མི་ཤེས་གི། དགོངས་པ་མ་ངོ་ཚ་ངོ་མ་དེ། ཡ་ལེ། མེ་ཏོག་སྔོན་མོ་ཆུ་བོའི་ཐང་ནས་བཞད་སོང་ལོ། ཡ་ལེ། རང་གི་སེམས་པ་ཆུ་བོ་ལས་ཀྱང་གཙང་སོང་ལོ། ཡ་ལེ། རང་གི་སེམས་པ་ཆུ་བོ་ལས་ཀྱང་གཙང་སོང་ལོ། ཡ་ལ་པ་ཏྲ་ཧེ། ཨོ། དཔེ་སྙན་པོ་བླངས་སོང་། ད་ང་ཚོ་དོ་དགོང་དེ་དང་དེ་ཙམ་བྱས་མ་རེད་ལེ། སང་དགོང་དུས་ཚོད་8་པ་ལ་ཁ་མཇལ་ཡོང་། དེ་ནས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཆ་ཚང་ལོ་སྐུ་ཚེ་རིང་བཀའ་དྲིན་ཆེ། ཡ། ཨོ་བཀའ་དྲིན་ཆེ། དེ་ལྕགས་རིག་འཛིན་རྡོ་རྗེ་རེད། ཡ་ཡ་ཡ་བཀའ་དྲིན་ཆེ། ཨོ་ཡ་དེ་ནས།